གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་གཽ་ཏམ་དེ་ལ་ཕྱག་འཚལ་ལོ། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། འདི་ལྟར་སངས་རྒྱས་བཅོམ་ལྡན་འདས་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་རྫོགས་པའི་སངས་རྒྱས་རིག་པ་དང་ཕྱོགས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ། མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཏེ། དེ་བཞིན་གཤེགས་པ་འདི་ནི་བསོད་ནམས་དག་གིས་ཆོས་བསྟན་པ། དགེ་བའི་རྩ་བ་རྣམས་ཆུད་མི་ཟ། སྲིད་པ་དག་གིས་རབ་ཏུ་བརྒྱན་པ། བསོད་ནམས་ཀྱི་གཏེར་རྣམས་ཀྱི་གཞི། དཔེ་བྱད་བཟང་པོ་རྣམས་ཀྱིས་སྤྲས་པ། མཚན་རྣམས་ཀྱི་མེ་ཏོག་རྒྱས་པ། སྤྱོད་ཡུལ་རན་པར་མཐོང་བ། མཐོང་ན་མི་མཐུན་པ་མེད། དད་པས་མོས་པ་རྣམས་ལ་མངོན་པར་དགའ་བ། ཤེས་རབ་ཟིལ་གྱིས་མི་ནོན་པ། རྟོགས་རྣམས་ལ་བརྫི་བ་མེད་པ། སེམས་ཅན་ཐམས་ཅད་ཀྱི་སྟོན་པ། བྱང་ཆུབ་སེམས་དཔའ་རྣམས་ཀྱི་ཡང་མགོན་པོ། མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འགྲོ་བ་རྣམས་ཀྱི་དེད་དཔོན། ཡེ་ཤེས་དཔག་ཏུ་མེད་པ། སྤོབས་པ་བསམ་གྱིས་མི་ཁྱབ། གསུང་རྣམ་པར་དག་པ། དབྱངས་སྙན་པ། སྐུ་ཇི་ལྟ་བས་ཆོག་མི་ཤེས་པ། སྐུ་མཚུངས་པ་མེད་པ། འདོད་པ་དག་གིས་མ་གོས། གཟུགས་དག་གིས་ཉེ་བར་མ་གོས་པ། གཟུགས་མེད་པ་དག་དང་མ་འདྲེས། སྡུག་བསྔལ་དག་ལས་རྣམ་པར་གྲོལ། ལས་རབ་ཏུ་རྣམ་པར་གྲོལ་བ། ཁམས་རྣམས་དང་མི་ལྡན་པ། སྐྱེ་མཆེད་རྣམས་དམ་པ། འདུས་པ་རྣམས་ཤིན་ཏུ་ཆེ། ཡོངས་སུ་གདུང་བ་དག་ལས་རྣམ་པར་གྲོལ་བ། སྲེད་པ་ལས་གྲོལ་བ། ཆུ་བོ་ལས་བརྒལ་བ། ཡེ་ཤེས་ཡོངས་སུ་རྫོགས། འདས་པ་དང་མ་བྱོན་པ་དང་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡེ་ཤེས་ལ། པ་ལ་མི་གནས་པ། ཡང་དག་པར་སྙིང་རྗེ་དག་ལ་གནས་པ། སེམས་ཅན་ཐམས་ཅད་ལ་གཟིགས་པའི་ས་ལ་བཞུགས་པ་སྟེ། འདི་དག་ནི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་སྐུ་ཆེ་བའི་ཡོན་ཏན་ཡང་དག་པ་རྣམས་སོ། དམ་པའི་ཆོས་ནི་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ། དོན་བཟང་པོ། ཚིག་འབྲུ་བཟང་པོ། མ་འདྲེས་པ། ཡོངས་སུ་རྫོགས། ཡོངས་སུ་དག་པ། ཡོངས་སུ་བྱང་བ། བཅོམ་ལྡན་འདས་ཀྱིས་ཆོས་ལེགས་པར་གསུངས་པ། ཡང་དག་པར་མཐོང་། མྱི་དམིགས་པ། འདུ་བྱེད་པ་མེད་པ། ཉེ་བར་གཏད་པ། འདི་མཐོང་བ་ལ་དོན། མཁས་པ་རྣམས་ཀྱིས་སོ་སོ་རང་གིས་རིག་པར་བྱ་བ། བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་འདུལ་བ་ལ་ལེགས་པར་ལྡན། ངེས་པར་འབྱུང་བ། རྫོགས་པའི་བྱང་ཆུབ་ཏུ་འགྲོ་བར་བྱེད། མི་མཐུན་པ་མེད་ཅིང་འདུས་པ་དང་ལྡན་པ། བདེན་པ་ཡི་རྒྱུ་བ་བྱེད་པའོ། ཐེག་པ་ཆེན་པོའི་དགེ་འདུན་ནི་ལེགས་པར་ཞུགས་པ། རིགས་པར་ཞུགས་པ། དྲང་པོར་ཞུགས་པ། མཐུན་པར་ཞུགས་པ། ཐལ་མོ་སྦྱར་བའི་དབུས་སུ་གྱུར་པ། ཕྱག་བྱ་བའི་དབུས་སུ་གྱུར་པ། བསོད་ནམས་ཀྱི་དཔལ་གྱིས་གཞན་ཡང་ཡོངས་སུ་སྦྱོང་བ་ཆེན་པོ་སྦྱིན་པའི་གནས་སུ་གྱུར་པ། སྦྱིན་པ་ཆེན་པོ། ཨོ་རྒྱན་ཡུལ་གྱི་སྣོད་ཀྱང་ཚང་། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་ཕྱིར། བྱིན་གྱིས་བརླབ་ཅིག་ཞེས་སོ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་སྣོད་ཀྱང་ཚང་། པདྨ་གེ་སར་སྡོང་པོ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་ཕྱིར། བྱིན་གྱིས་བརླབ་ཕྱིར་ཞེས་སོ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་སྣོད་ཀྱང་ཚང་། གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་ཕྱིར། བྱིན་གྱིས་བརླབ་ཕྱིར་ཞེས། གུ་རུ་པདྨ་སིདྡྷི་ཧཱུྃ། ཨེ་མ་ཧོ། མཚོ་ཡི་གེ་སར་པདྨའི་སྡོང་པོ་ལ། སྐུ་ལྔ་ཡེ་ཤེས་ལྷུན་གྱིས་གྲུབ་པའི། གྲོང་ཁྱེར་ཆེན་པོ་པདྨ་ཡབ་ཡུམ་ནི། མཁའ་འགྲོའི་ཁྲི་འཕང་བྲི་ལ་བསམ་པ་མྱུར་དུ་འགྲུབ། ལས་ངན་བྱེད་པའི་རྣམ་རྟོག་གནས་བརྟན་བར་ཆད་མ་འགྲོ་མང་གི་གཙོ། ཆོས་ཞབས་འདི་མ་ལ་གཟི་བརྗིད། ཞལ་གཟིགས་ཉིད་ནི་འཁོར་ལོ་ཅན་གྱི། གསང་སྔགས་མྱུར་དུ་ཐོབ་པར་བྱིན་གྱིས། གང་ལ། ཐོས་པའི་ཆོས་དྲུག་བྲིས་ངོ་མཚར་ཆེ། ཤེས་རབ་ཕུན་སུམ་ཚོགས་པའི་སྣོད་ལྡན་པ། སེམས་ཅན་ཀུན་གྱི་རྒྱུད་ལ་རབ། འཇིག་རྟེན་བདེ་སྐྱིད་ལྡན་པར་དབུགས་ཕྱུང་ཅིག། བསམ་པ་ཉིད་དུ་འགྲུབ་པར་བྱིན་གྱིས་རློབས། གང་ལ་ནད་དང་སྡུག་བསྔལ་མི་སྟོན་ཅིང་། འབྱུང་པོའི་གདོན་དང་རྒྱལ་པོའི་ཆད་པ་མི་གཅོད་ཅིང་། མཚོན་ལ་དགྲ་འཇིགས་པ་མཛད། ཚེ་ཡི་བར་དག་སྡོད་པའི་གནས་སྐབས་ཀུན། ཁྱབ་བདག་རིགས་དང་ཤིན་ཏུ་མ་མཆིས་པའི། ཐུགས་རྗེས་ཟུངས་ཤིག་གུ་རུ། བསམ་པ་ཉིད་དུ་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་དང་བྲལ་བ་ཆེན་པོའི། མ་སྐྱེས་ཀུན་བཟང་དྲག་པོ་དང་། བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཨོ་རྒྱན་རིན་པོ་ཆེ་ལ་གསོལ་བ་འདེབས། འགལ་རྐྱེན་བར་ཆད་མི་འབྱུང་ཞིང་། མཐུན་རྐྱེན་བསམ་པ་འགྲུབ། མཆོག་དང་ཐུན་མོང་དངོས་གྲུབ་སྩོལ། མ་ཧཱ་གུ་རུ་ཆོས་འཁོར་ཆོས་སྒྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ཀི་ཀི་མཚན་མཆོག་བཟང་པོ་བཞིན། འདི་འདྲ་ཁོ་ན་བདག་སོགས་འགྱུར་བར་ཤོག། ཁྱོད་ལ་དད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་གནས་པའི་ས་ཕྱོགས་སུ། ནད་གདོན་དབང་པོ་ཐ་ཚིག་བཞིན། ཉིད་དུ་གསོལ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོ་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེ་སྟོན། བཙུན་པ་སྤྱན་རས་གཟིགས་ལ་མཆོད་པ་འབུལ། ཕྱག་འཚལ་རོ་བརྒྱ་ལྡན་ཞིང་ཡིད་འཕྲོག་པ། ལེགས་སྦྱར་འདི་ནི་རྒྱལ་བ་སྲས་བཅས་ལ། དད་པའི་བུ་ཡིས་འགྲོ་བ་འདི་དག། འབྱོར་ལྡན་བསྟན་འཛིན་སྲས་ལ་མཆོད་པར་ཞུ། སྣང་སྟོང་དག་པ་ལྷ་ཡི་ཞལ་ཡས་སུ། ཕ་རོལ་ཕྱིན་དྲུག་ཡེ་ཤེས་ལྔ་དང་། ས་བཅུའི་ལམ་ལྔ་སྐུ་གསུམ་བཅུད་ལྡན་ཏེ། རྡོ་རྗེ་སློབ་དཔོན་སྐུ་ལ་ཁྲུས་གསོལ་བས། དྲི་བཟང་བག་ཆགས་ཉེས་བྱས་ཀུན་བྱང་། སྐུ་བཞི་ལྔ་ཡིས་མཚན་པའི་ས། སྣང་སྟོང་འཇའ་ལུས་རྡོ་རྗེ་དྲི་མེད། སྲིད་ཞིའི་དཔལ་དུ་མི་འགྱུར་བརྟན་པར་མཛོད། སརྦ་ཏ་ཐཱ། འདི་ནི་ཆེན་པོའི་རང་བཞིན་ཆུ། སེར་སྣའི་དྲི་མ་སྦྱོང་མཛད་ཅིང་། མཐོང་བ་འདྲེ་ཡི་ལས་ཀུན། ཁྲུས་ལས་མཛད་ཀྱི་ཁྲུས་བགྱིའོ། ཨོཾ་སརྦ་ཏ་ཐཱ་ག་ཏ་ཨབྷི་ཥི་པ་ཏི་ས་མ་ཧྲཱིཿ། འདི་ནི་ཚུལ་ཁྲིམས་རང་བཞིན་ཆུ། ཚུལ་ཁྲིམས་དྲི་མ་སྦྱོང་མཛད། བསྲུང་བའི་དྲི་ཡི་ལས་ཀུན་སྦྱོང་། ཁྲུས་ལས་མཛད་ཀྱི་ཁྲུས་བགྱིའོ། ཨོཾ་སརྦ་ཏ་ཐཱ་ག་ཏ་ཨབྷི་ཥི་པ་ཏི་ས་མ་ཡ་ཤྲཱིཿ། འདི་ནི་བཟོད་པའི་རང་བཞིན་ཆུ། ཁོང་ཁྲོའི་དྲི་མ་སྦྱོང་མཛད། རླབས་ཆེན་དྲི་ཡི་ལས་ཀུན། ཁྲུས་ལས་མཛད་ཀྱི་ཁྲུས་བགྱིའོ། ཨོཾ་སརྦ་ཏ་ཐཱ་ག་ཏ་ཨབྷི་ཥི་པ་ཏི་ས་མ་ཤྲཱིཿ། འདི་ནི་བརྩོན་འགྲུས་རང་བཞིན་ཆུ། ལེ་ལོའི་དྲི་མ་སྦྱོང་མཛད། ནན་ཏན་དྲི་ཡི་ལས་ཀུན། ཁྲུས་ལས་མཛད་ཀྱི་ཁྲུས་བགྱིའོ། ཨོཾ་སརྦ་ཏ་ཐཱ་ག་ཏ་ཨབྷི་ཥི་པ་ཏི་ས་མ་ཤྲཱིཿ། འདི་ནི་བསམ་གཏན་རང་བཞིན་ཆུ། རྣམ་གཡེང་དྲི་མ་སྦྱོང་མཛད། མཉམ་གཞག་དྲི་ཡི་ལས་ཀུན། ཁྲུས་ལས་མཛད་ཀྱི་ཁྲུས་བགྱིའོ། ཨོཾ་སརྦ་ཏ་ཐཱ་ག་ཏ་ཨབྷི་ཥི་པ་ཏི་ས་མ་ཡ་ཤྲཱིཿ། འདི་ནི་ཤེས་རབ་རང་བཞིན་ཆུ། ཉོན་མོངས་དྲི་མ་སྦྱོང་། ལྷག་མཐོང་དྲི་ཡི་ལས་ཀུན་སྦྱོང་། ཁྲུས་ལས་མཛད་ཀྱི་ཁྲུས་བགྱིའོ། ཨོཾ་སརྦ་ཏ་ཐཱ་ག་ཏ། འདི་དག་ཀུན་ལ་མཚུངས་པ་མེད་པའི་སྐུ། གཙང་ལ་དྲི་རབ་ཀྱི་ཁྲུས་བགྱིའོ། ཨོཾ་ཧཱུྃ་ཁྲཾ་ཧྲཱིཿ་ཨ་ཀཱ་ཡ་བི་ཤྭ་དྷ་ན་ཡེ་སྭཱ་ཧཱ། རཱ་མ་ཡ་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པའི་ངང་ལས་ཁྲོམ་ཁ་དོག་ལྔ་ལྡན། འོད་འཕྲོས་པས་འཕགས་པ་མཆོད། སེམས་ཅན་གྱི་དོན་བྱས། ཚུར་འདུས་ཡོངས་སུ་གྱུར་པ། རིན་པོ་ཆེ་ནི་ཡངས་ཤིང་རྒྱ་ཆེ་བ་ཆུ་ཟག་པ་མེད་པའི་སྟེང་དུ་ཨོཾ་དཀར་པོ་དམར་པོ་ཁྲོ་བོ་མཐིང་ག་རྣམས་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་ངོ་བོ་འོད་དུ་ཞུ། ཨོཾ་ཨཱཿཧཱུྃ། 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 འདི་སྔགས་ལྡན་གྱི་མཆོད་སྤྲིན་ཟད་མི་ཤེས་པས་ནམ་མཁའ་གང་བར་གྱུར། སེམས་ཅན་འདི་ཚོ་བྱེད་པོ་རྣམས། ཁྱེད་ལ་འབད་པའི་དོན་གྱིས། བདག་ལ་དབང་བའི་དགའ་སྐྱིད། འདི་ནི་ཤར་གྱི་ཕྱོགས་རོལ་ན། མངོན་པར་དགའ་བའི་ཞིང་ཁམས་ཡོད། དེ་བཞིན་ལྷོ་ན་དཔལ་ལྡན་མཛེས། ནུབ་ན་པདྨ་བརྩེགས་པ། བྱང་ན་ལས་རབ་གྲུབ་པ་ཡི། ཤར་ལ་སོགས་པའང་དག་པ། དག་པ་ཙམ་ནི་མིང་ཞེས་གྲགས། དེ་ལ་ཞིང་དང་གནས་ཞེས། ཁྱད་པར་དཔའ་བོ་མཁའ་འགྲོ་ཡི། སྤྲུལ་པའི་ཞིང་ཁམས་བསམ་ལས། ཁ་ཅིག་དག་པའི་ཞིང་ན་འོང་། 24་ཡུལ་ནས་འོང་། དུར་ཁྲོད་ཆེན་པོ་ཆེ་ནས་འོང་། དཔའ་བོ་མཁའ་འགྲོ་གནས་ནས་འོང་། འོང་བ་གང་ཡིན་དེ་ཡིན་ན། འདི་ན་བཞུགས་པའི་སྐྱེས་མཆོག་དུང་ཞིང་ཕྲེང་བའི་སེང་གེ་འོང་། སྤྱི་བོ་དེ་མེད་བསམ་ལ། ཁྲི་བཞིན་བཞུགས་པའི་སེམས་ཅན་འོང་། ཚེ་ལ་ལོ་ཟླ་འགྲོ་ཀུན། གྲིབ་ལ་དམ་ཚིག་ཉམས་པ་དང་། ནད་དང་འདུ་བ་རྣམ་བཞི། རྩ་རླུང་ཐིག་ལེ་གནས་མཆོག་ཅི་ལྕོགས་སྤྱོད་པའི་གནས་མ་མཆིས། ང་ནི་རྡོ་རྗེ་བྲག་གི་གནས། ཁོད་ཡངས་སྦོམ་ཕྲ་ཡངས་པའི། འཇའ་ཚོན་དཀར་པོ་ཐར་ལམ་ལ། རིག་འཛིན་བླ་མ་ཞིག་རེ། མངོན་པར་དགའ་བ་ཉམས་རེ་དགའ། འདི་ན་སྐྱེ་དང་འཆི་བ། ད་ལྟ་ན་བ་ག་ལ་སྲིད། དེ་ན་དམ་ཚིག་ཉམས་པ་མེད། འདི་ན་ལོག་ལྟ་ཅི་ཡང་མེད། བླ་མའི་གཞུང་ནས་དེ་རུ། ལམ་ལ་ཐར་ལམ་དཀར་པོ་ཆེན་འདི་ཞེས་བྱ། ང་ནི་རིན་ཆེན་གྱི་གནས། ཁོད་ཡངས་སྦོམ་ཕྲ་ཡངས་པའི། འཇའ་ཚོན་སེར་པོ་ལམ་ལ། རིག་འཛིན་བླ་མ་ཞིག་རེ། བ་དན་མཛད་པ་དང་རེ་སྤྲོ། འདི་ན་སྐྱེ་དང་འཆི་བ། ད་ལྟ་ན་བ་ག་ལ་སྲིད། དེ་ན་དམ་ཚིག་ཉམས་པ་མེད། འདི་ན་ལོག་ལྟ་ཅི་ཡང་མེད། བླ་མའི་གཞུང་ནས་འདི་རུ། ལམ་ལ་ཐར་ལམ་སེར་པོ་ལྗང་། སྐྱེས་བུ་ཆེན་པོ་འདི་ཞེས་བྱ། ང་ནི་པདྨ་བྲག་གི་གནས། ཁོད་ཡངས་སྦོམ་ཕྲ་ཡངས་པའི། འཇའ་ཚོན་དམར་པོ་ཐར་ལམ་ལ། རིག་འཛིན་བླ་མ་ཞིག་རེ། པདྨ་བརྩེགས་པ་དང་ལྡན། འདི་ན་སྐྱེ་དང་འཆི་བ། ད་ལྟ་ན་བ་ག་ལ་སྲིད། འདི་ན་དམ་ཚིག་ཉམས་པ། འདི་ན་ལོག་ལྟ་ཅི་ཡང་མེད། བླ་མའི་གཞུང་ནས་འདི་རུ། ལམ་ལ་ཐར་ལམ་དམར་པོ། སྐྱེས་བུ་ཆེན་པོ་འདི་ཞེས་བྱ། ང་ནི་ཀརྨ་བྲག་གི་གནས། ཁོད་ཡངས་སྦོམ་ཕྲ་ཡངས་པའི། འཇའ་ཚོན་ལྗང་གུའི་ཐར་ལམ་ལ། རིག་འཛིན་བླ་མ་ཞིག་རེ། ལས་རབ་གྲུབ་པ་སྤྱན་རས་གཟིགས། འདི་ན་སྐྱེ་དང་འཆི་བ། ན་བ་ག་ལ་སྲིད། འདི་ན་དམ་ཚིག་ཉམས་པ། འདི་ན་ལོག་ལྟ་ཅི་ཡང་མེད། བླ་མའི་གཞུང་ནས་འདི་རུ། ང་ལ། སྐྱེས་བུ་ཆེན་པོ་འདི་ཞེས་བྱ། ང་ནི་དེ་བཞིན་གཤེགས་པའི་རིགས། ཁོད་ཡངས་སྦོམ་ཕྲ་ཡངས་པའི་སྒོ། འཇའ་ཚོན་མཐིང་གི་ཐར་ལམ། རིག་འཛིན་བླ་མ་ཞིག་རེ། མེ་རི་འབར་བ་བྲག་དང་ལྡན། འདི་ན་སྐྱེ་དང་འཆི་བ། ད་ལྟ་ན་བ་ག་ལ་སྲིད། འདི་ན་དམ་ཚིག་ཉམས་པ། འདི་ན་ལོག་ལྟ་ཅི་ཡང་མེད། བླ་མའི་གཞུང་ནས་འདི་རུ། ལམ་ལ་ཐར་ལམ་སྔོན་པོ། སྐྱེས་བུ་ཆེན་པོ་འདི་ཞེས་བྱ། གི། སྲིན་མོའི་གྲོང་ན་མཚོ་སྲིན་དང་། འདི་ན་བཞུགས་པའི་ཆེ་མཆོག་ལ། དུང་ཞིང་ཕྲེང་བ་གལ་ཏེ། འགྲོ་བའི་བསམ་པ་ཐ་དད། འདྲེན་པ་སྤངས་ན་རྨོངས་པའི་སྐྱོན། ཐེག་པ་ཆེན་པོའི་སྐྱེས་བུ་རྣམས། འདི་ལ་ཁྲོ་བའི་སྐལ་མེད། བསོད་ནམས་ལྡན་པའི་སྐྱེ་བོ་ཚོགས། དམ་པ་རྣམས་ལ་འདི་སྐད། དེ་ཕྱིར་ལམ་སྟོན་དེ་བས་ན། འདི་མེད་འཇིག་རྟེན་ལྷུང་བར། སངས་རྒྱས་བསྟན་པ་སུ་ཡིས་འཛིན། ཁྱད་པར་གསང་སྔགས་ཟབ་མོ། དམ་ཚིག་གཉན་པོའི་འབྲེལ་བ་ལ། ཉམས་པའི་བཀའ་ཆད་ཅུང་ཟད། ལ་ལ་ལོག་ཅིང་བཤགས་པ་ཡི། ཞིང་གི་མཁའ་འགྲོ་ཡལ་བའི། ལྟ་བ་རྣམས་ནི་དབུ་མར། ལྷག་ཆད་མེད་པའི་ཐུགས་དམ། དགོངས་པ་ཡིན་ན་རིག་པ། ལྷག་མཐོང་གསལ་བའི་ཐུགས་དམ། སྤྱོད་པ་ནོར་ན་ཚོགས་ཀྱི་བསྐང་། ཇོ་ཚང་ཆེན་པོའི་ཐུགས་དམ། འཇིག་རྟེན་འདོད་ཆགས་འཁོར་བའི་མཚོ། ཡེ་ཤེས་འགྲོ་ཆགས་ཕོ་ཉར། ལེགས་ཉེས་སྟངས་འཛིན་བདག་པོ་རྣམས། སྤྱན་སྟོང་ཙམ་ན་བར་ཆད། ཁྱེད་རྣམས་ཐུགས་དམ་བཀའ་སྩལ། ཚོགས་དང་གཏོར་མའི་རྒྱན་དང་། སྐུ་དཀར་འབྲང་རྒྱས་རྣམ་པ་ལྔས། སྐུ་ཡི་དམ་ཚིག་ཉམས་པ། ཕྲིན་ལས་གེགས་བྱུང་བདེ་སྐྱིད། གསུང་གི་དམ་ཚིག་ཉམས་པ། རྣམ་བྱང་མདའ་འཕང་ཤིང་རིས། ཐུགས་ཀྱི་དམ་ཚིག་ཉམས་པ། མཐུན་པའི་དམ་རྫས་དཀོར་ཆ། གསེར་སྐྱེམས་གཡུ་སྐྱེམས་ཕུད་ལ། ཚངས་མ་ལ་སོགས་དབང་མཆོག་དྲི་ཟ་གྲུལ་བུམ་མི་འམ། དབང་དྲག་ཡངས་པའི་མཁའ་འགྲོ་བའི། ཐུགས་དམ་གཉན་པོ་བསྐང་གྱུར། སྒྲིབ་དང་བར་ཆད་དབྱིངས་སུ་སོལ། རྩ་རླུང་ཐིག་ལེ་ཉམས་པ། ཁྱད་པར་སྲིན་མོའི་བྲན་རྣམས་ལ། སྔགས་དང་ཕྱག་རྒྱའི་ཏིང་འཛིན། མི་ལུས་དགའ་བའི་ལུས་བཟང་པོ། མི་ལུས་ལུས་བདེ་མི་དགའ་འགྱུར། ངན་ལས་ཕྱེད་དང་རྣམ་འགྱུར། སྐྱེ་མཆེད་12་འདི་ལ་ཚང་། འཇའ་ཚོན་ཞི་བའི་མཆོད་གཏོར། རྡོ་རྗེ་མཁའ་འགྲོའི་ད་ལྟ་འདི། མི་ལུས་ལུས་བདེ་མི་དགའ། ངན་ལས་ཕྱེད་དང་རྣམ་འགྱུར་རྩེ། དབང་པོ་རྣམ་ལྔ་འདི་ལ། འཇའ་ཚོན་བྱེད་པའི་མཆོད་གཏོར་བཞེས། རིན་ཆེན་མཁའ་འགྲོའི་ད་ལྟ། མི་ལུས་ལུས་བདེ་མི་དགའ་འགྱུར། ངན་ལས་ཕྱེད་དང་རྣམ་འགྱུར། ཕུང་པོ་རྣམ་ལྔ་འདི་ལ་ཚང་། འཇའ་ཚོན་དབང་གི་མཆོད་གཏོར། པདྨ་མཁའ་འགྲོ་ད་ལྟ་འདི། མི་ལུས་ལུས་བདེ་མི་དགའ། ངན་ལས་ཕྱེད་དང་རྣམ་འགྱུར་རྩེ། ཁམས་ཆེན་18་འདི་ལ། འཇའ་ཚོན་དྲག་པོའི་མཆོད་གཏོར་བཞེས། ལས་ཀྱི་མཁའ་འགྲོ་ད་ལྟ། མི་ལུས་ལུས་བདེ་མི་དགའ་འགྱུར། ངན་ལས་ཕྱེད་དང་རྣམ་འགྱུར། མདོར་ན་གདན་གསུམ་ཚང་བའི་ལྷ། འཇའ་ཚོན་མཆོག་གི་མཆོད་གཏོར། དེ་བཞིན་རིགས་ཀྱི་ད་ལྟ་འདི། འདི་ནི་དེ་ན་གནས་མེད། དཔའ་བོ་མཁའ་འགྲོའི་སྲུང་མ། འདི་ནི་ཞིག་སྟེ་ད་ལ། ད་ནི་ཤུགས་ཀྱིས་སྲིད་ལས། རྒྱལ་བའི་བཀའ་ལ་མི་ཉན། བདེན་པའི་ཚིག་ལ་མི་བརྟེན། བསྟན་དང་ནོར་ལ་མི་བྱ། རྟེན་འབྲེལ་འབྱུང་བའི་ཆོ་ག་མེད། མཁའ་འགྲོའི་སོགས། གནས་པ་རྩ་དང་གཡོ་བ་རླུང་། བཀོད་པ་བྱང་ཆུབ་སེམས་མཆོག་རྟེན་འབྲེལ་གནད་མ་འཆུགས་པ་ལ། ལྷ་ཡི་རྟེན་མཁར་ཞིག་པ། ཚེ་ཡི་ཆ་དུས་བྲལ་བ་དང་། སྲོག་གི་ལྗོན་ཤིང་ཆག་པ། རླུང་གི་དུས་སྦྱོར་འགག་པ་སོགས། སྐད་ཅིག་ཉིད་ལ་སོར་བཞི། ལྷ་ཚེ་ཡར་ངོ་ཟླ་བ། འཕེལ་ཞིང་བརྟན་པའི་ཕྲིན་ལས་མཛོད། ཀརྨ་སརྦ་དྷརྨ་ནཱ་ཐེ་ནུ་བེ་ན་ཏོ་ཏ་ཨོཾ་ཨཱཿཧཱུྃ་སྭཱ་ཧཱ། ཡིད་དབང་མཉམ་སྦྱོར་དག་བྱེད་དབྱིངས་ཆེན་པོ། ཡེ་ཡང་རང་གཟུགས་མཁྱེན་རབ་འགྲོ་བའི། ཧཱུྃ་ཧྲཱིཿ་ཏྲཱིཿ་ཨཱཿ་དང་ཨཱ་ལི་དང་ཀཱ་ལི་དག་བྱེད་མཉམ་སྦྱོར་རྟེན་འབྲེལ། ཏིང་འཛིན་འོད་སྐུར་བསྡུས་པའི་རྒྱུད་ཆེན། ས་ས་རྡོ་རྗེ་དབྱིངས་ཀྱི་རོ་ཅན། ནཱ་རོ་ཡེ་ཤེས་སྣང་བ་བཞིན་གྱི། འཕོ་བ་ཆེན་པོ་ཐ་དད་འགྱུར་མེད། འོད་གསལ་རྡོ་རྗེ་སྙིང་པོའི་ཞིང་དུ། ཡང་འགྱུར་གྱི། སྐུ་གསུམ་ཕྱོགས་དུས་རྒྱལ་བ་རབ་འབྱམས་ཀྱི། དབྱིངས་མཆོག་འོད་གསལ་དྭངས་མ་རྡོ་རྗེ། རིགས་ལྡན་འབུམ་ཕྲག་ཡེ་ཤེས་ཌཱ་ཀི་མ། ལྷན་ཅིག་སྲིད་ཞིའི་རོ་གཅིག་རྡོ་རྗེ། འབར་བའི་འོད་སྐུར་བཅས་པའི་གཏོར་མ་དང་། སྲིད་ཞིའི་བདེ་བའི་ཕུན་ཚོགས་མཆོད་པའི། ལྷུན་གྲུབ་བྱ་གྲུབ་དག་པའི་ཀློང་ནས་བཞེས། མཚན་འཛིན་བར་ཆད་ཐམས་ཅད་ཆོས་སྐུར་རྟོགས། མི་ཤིགས་གསང་མཆོག་རྡོ་རྗེ་མཁའ་དབྱིངས། འཁོར་འདས་རྣམ་རོལ་འགྱུར་མེད་རོལ་རྩེད། ཀུན་ཟབ་མོ་དབྱིངས་ཀྱི་འོད། སུ་གཞི་མེད་འདོད་རྩེ་འཇོ། མ་ཎི་སུམྦྷ་ནི་ཧཱུྃ། གྲྀ་ཧ་ན་གྲྀ་ཧ་ན་ཧཱུྃ། སྣང་སྲིད་དག་པ་རབ་འབྱམས་ལ། གེགས་དང་བར་ཆད་མིང་ཡང་མེད། གློ་བུར་རྣམ་དག་སྤྲོས་པའི་ཆོས་དབྱིངས་ངང་དུ་ཙམ་གྱིས་འདུག། མ་ཧཱ་ཤུ་ནྱ་ཏ་ཛྙཱ་ན་བཛྲ་སྭཱ་ཧཱ། ཨེ་མ་གོ། སྟོང་པའི་ངང་ལས་རིན་པོ་ཆེ། སྣ་ཚོགས་ལས་གྲུབ་པའི་ཁྲི་སྟེང་གི། ཤར་དུ་གླང་པོ་ཆེ། ལྷོར་རྟ་མཆོག་ནུབ་ཏུ་རྨ་བྱ། བྱང་དུ་ཤང་ཤང་ཟུར་བཞི་སེང་གེ་བཅས། སྟེང་དུ་པདྨ་དང་ཉི་ཟླའི་གདན་ཡངས་ཤིང་རྒྱ་ཆེ་བའི་དབུས་སུ་འཁོར་ལོ་དང་སྣ་ཚོགས་རྡོ་རྗེའི་གདན། རིགས་ལས་རྡོ་རྗེ་སློབ་དཔོན་རིགས་ཐམས་ཅད་ཀྱི། བདག་ཉིད་རྒྱལ་བ་འོད་མཚན་སྟོང་པ་སྤྲུལ་སྐུ་ཕྱག་རྒྱའི་ཕྱག་གཉིས་མཉམ་གཞག་གི་སྟེང་། ལྷུང་བཟེད་ལ་གནས་པའི་ཚེ་ཡི་བུམ་པ་བདུད་རྩིའི་བཅུད་ལྡན་གྱིས་གང་བ་བསྣམས་པའི་སྤྱི་བོར་ཨོཾ། མགྲིན་པར་ཨཱཿ། ཐུགས་ཀར་ཧཱུྃ་གིས་མཚན་པ་ལས་འོད་ཟེར་འཕྲོས་པས་ཕྱོགས་བཅུའི་རབ་འབྱམས་ནམ་མཁའི་མཐའ་ཀླས་པའི་བདེ་གཤེགས་བཞད་པ་སྲས་དང་བཅས་པ། བདེ་གཤེགས་ཚེ་མཐའ་ཡས་པའི་དཀྱིལ་འཁོར་རྒྱ་མཚོར་གནས་པར་གྱུར། རྡོ་རྗེ་སློབ་དཔོན་རོ་གཅིག་ཏུ་འདྲེས་པར་གྱུར། སྔོན་གྱི་བསྐལ་པའི་དང་པོ་ལ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོ་དང་། རིག་འཛིན་གྲུབ་ཐོབ་རྒྱ་མཚོས་བསྐོར། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཅིང་། བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གནས་མཆོག་འདི་རུ་གཤིན་པོ་ལ། སྒྲུབ་མཆོག་བདག་ལ་དབང་བཞི། བགེགས་དང་ལོག་འདྲེན་བར་ཆད། མཆོག་དང་ཐུན་མོང་དངོས་གྲུབ་སྩོལ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་ཐུགས་རྗེ་མཛོད། བཛྲ་ས་མ་ཡ་ཛཿ། ཛཿཧཱུྃ་མ་ཧཱུྃ། གུ་རུ་ཨ་པ་རི་མི་ཏ་ཨ་ཡུ་ཛྙཱ་ན་ཨརྒྷཾ་པཱདྱཾ་པུཥྤེ་དཱུརྦེ་ཨཱ་ལོ་ཀེ་གནྡྷེ་ནୈ་བེ་དྱཾ་ཏཏྲ་ཏི་ཛ་སྭཱ་ཧཱ། ལྡན། འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད། དུས་མིན་འཆི་བ་མ་ལུས་འཇོམས་མཛད། མགོན་མེད་སྡུག་བསྔལ་གྱུར་པ་རྣམས་ཀྱི། སངས་རྒྱས་ཚེ་དཔག་མེད་ལ་ཕྱག་འཚལ་འདུད། བདག་མདུན་རྡོ་རྗེ་སློབ་དཔོན་དང་བཅས་པའི་ཐུགས་ཀ་ནས་འོད་ཟེར་འཕྲོས། འཁོར་སྡེ་བརྒྱད་ཚེ་བཅུད་དྭངས་མ་དང་འོད་ཟེར་ཉི་མ་འཆར་ཀའི་མདངས་ལྟ་བུ་བཀུག་སྟེ་ཐུགས་ཀར་བསྟིམ། འཆི་མེད་སྐུ་ཚེའི་དངོས་གྲུབ་ལ་དབང་འབྱོར་བར་གྱུར། ཤངས་ནས་རྡོ་རྗེ་མཁའ་འགྲོ་གསལ་བའི་དབྱིངས། ཆ་མཆོག་ཐོབ་པའི་ཕོ་ཉ་འབུམ་ཕྲག་ཞལ་གྱི་ཁ་ནས་ཡར་བའི་ལྷ་ཚེ། དྲི་ཟའི་ལྷ་ནས་ལྷ་དང་ཚེ་འགུགས་བྱེད། ལྷོ་ནས་རིན་ཆེན་མཁའ་འགྲོ་སྙན་པའི། ཞགས་པ་ཐོགས་པའི་ཕོ་ཉ་འབུམ་ཕྲག་ཁྲག་གི་ཁ་ནས་ཡར་བའི་ལྷ་ཚེ་བདུད། འབྲུབ་ཁུང་ལྷ་ནས་ལྷ་དང་ཚེ་འགུགས་བྱེད། ནུབ་ནས་པདྨ་མཁའ་འགྲོ་ཁྲོ་བོའི། ལྕགས་སྒྲོག་ཐོགས་པའི་ཕོ་ཉ་འབུམ་ཕྲག་དྲོད་ཀྱི་ཁ་ནས་ཡར་བའི་ལྷ་ཚེ། ལོང་བ་ལྷ་ནས་ལྷ་དང་ཚེ་འགུགས་བྱེད། བྱང་ནས་ཀརྨ་མཁའ་འགྲོ་གཡོ་བའི་དབྱིངས། དྲིལ་བུ་ཐོགས་པའི་ཕོ་ཉ་འབུམ་ཕྲག་ལྷ་ཚེ། གནོད་སྦྱིན་ལྷ་ནས་ལྷ་དང་ཚེ་འགུགས་བྱེད། ཨོཾ་བྷྲཱུྃ་ཡོ་གི་ནི་ཏཱ་རེ་ཏུཏྟཱ་རེ་ཨཱ་ཡུ་དྷ་ཏི་ཧྲཱིཿ་སོགས། རེ། སྣང་སྲིད་གཞི་སྣང་བུམ་པའི་སྐུ། སྐྱེ་འཆི་བྲལ་བའི་ཆོས་ཀྱི་གདངས། འཛིན་ཏེ་ཆེ་ལ་ཕོབ། འཆི་མེད་རྡོ་རྗེའི་སྲོག་སྒྲུབ་ཤོག། ཨོཾ་བྷྲཱུྃ་ཡོ་གི་ནི་ཏཱ་རེ་ཏུཏྟཱ་རེ་ཨཱ་ཡུ་དྷ་ཏི་ཧྲཱིཿ་ཀཱ་ཡ་ཨ་བྷི་ཥིཉྩ། ཨོཾ། སྐུ་ཚེ་མི་ཤིགས་པའི་རྡོ་རྗེར་གྱུར་ཅིག། མི་འགྱུར་བ་གཡུང་དྲུང་དུ་གྱུར་ཅིག། མི་ནུབ་པའི་རྒྱལ་མཚན་དུ་གྱུར་ཅིག། འཆི་མེད་ཚེ་ཡི་རིག་འཛིན་བརྙེས་པར་གྱུར་ཅིག། རེ། བདེ་སྐྱིད་ཡུལ་ངན་བས་མཐའ་རུ། འཆི་མེད་བདུད་རྩི་རིག་འཛིན་ཆེ་ལ་འབུལ་བ་ཡིས། སྐྱེ་འཆི་མེད་པའི་དབང་དུ་ཤོག། ཨོཾ་བྷྲཱུྃ་ཡོ་གི་ནི་ཏཱ་རེ་ཏུཏྟཱ་རེ་ཨཱ་ཡུ་དྷ་ཏི་ཨོ་ཀ་ཨ་བྷི་ཥིཉྩ། ཤེས་རབ་ཀྱི་ཚེ་ཡི་བདུད་རྩི་ཕུལ་བ་ལ་བརྟེན་ནས་ཤེས་རབ་སྟོང་ཉིད་རྡོ་རྗེ་ཚེ་ཡི་དངོས་གྲུབ་བརྙེས་པར་གྱུར་ཅིག། རེ། བརྟན་གཡོ་ཁམས་དང་སྟོབས་བཅུའི་བ། ཡོངས་ཀྱི་བཅུད་བསྡུས་ཚེ་རིལ་བུ། རིག་འཛིན་ཆེ་ལ་ཕུལ་བ་ཡིས། རྡོ་རྗེ་སྲོག་ལ་དབང་དུ་ཤོག། ཨོཾ་བྷྲཱུྃ་ཡོ་གི་ནི་ཏཱ་རེ་ཏུཏྟཱ་རེ་ཨཱ་ཡུ་དྷ་ཏི་ཙིཏྟ་ཨ་བྷི་ཥིཉྩ། ཨོཾ། ཐབས་ཀྱི་ཚེ་ཡི་རིལ་བུ་ཕུལ་བ་ལ་བརྟེན་ཐབས་བདེ་བ་ཆེན་པོའི་མཆོག་ཏུ་མི་འགྱུར་བ་རྡོ་རྗེ་ཚེ་ཡི་དངོས་གྲུབ་བརྙེས་པར་གྱུར་ཅིག། འབྱུང་ལྔའི་དབྱིངས་སུ་འཁྱམས་པའི་ཚེ། ཡུམ་ལྔའི་ཀློང་དུ་ཇི་ལྟར་ཡེ་ཤེས་ལྔ་ལ་སྐྱེ་འཆི་མེད། སྐུ་ལྔའི་དབྱིངས་སུ་ཚེ་འཕོས། རིགས་ལྔའི་རྒྱལ་བས་ཀྱང་མི་སྲིད། དྷརྨ་དྷཱ་ཏུ་བཛྲ་རོ་ཅོ། ཨོཾ་སྭསྟི། དཔལ་ལྡན་ཚོགས་གཉིས་རྒྱ་མཚོའི་སྤྲིན་ལས་ཞི་བདེའི་ཆར་རྒྱུན་ཚོགས་མངའ་བ། རང་གཞན་ཡོན་ཏན་བརྒྱ་ཕྲག་ཁེངས་པའི་སྐུ་གསུམ་མཛད་པའི་རྣམ་རོལ་ཅན། མཁྱེན་བརྩེའི་འབྲུག་སྒྲ་ཕྱོགས་བཅུའི་མཐར་ཁྱབ་ཚངས་པའི་རྔ་ཆེན་གསལ་བར་སྒྲོགས། འགྲོ་བའི་གཙོ་བོ་ཀུན་མཁྱེན་དེ་དང་ཆོས་དང་དགེ་འདུན་སྤྱི་བོས་མཆོད། དེ་ཡང་སྟོན་མཆོག་དོན་ཀུན་གྲུབ་པའི་རྒྱལ་ཚབ་བསྟན་འཛིན་དགེ་འདུན་བྱེ་བའི་གཙུག་རྒྱན། མཆོག་ཐུན་དངོས་གྲུབ་ཀུན་གྱི་འབྱུང་གནས་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་མཚན་བརྗོད་པ་ཙམ་ཡང་དགོས་པ་དང་དོན་གྱི་སླད་དུ་མཚན་ནས་སྨོས་ན། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་བདེ་གཤེགས་མཚན་སྙན་གྱི་བ་དན་དཀར་པོ་སྲིད་པ་གསུམ་གྱི་ཁྱོན་ལ་ཡོངས་སུ་ཁྱབ་པའི་ཤར་མཐོང་གྲོལ་རིན་པོ་ཆེ་བསོད་ནམས་ཆེན་པོའི་མིག་གི་སྤྱོད་ཡུལ་མངོན་སུམ་དུ་གྱུར་པ་གང་གི་མདུན་སར། གང་ཞིག་གསོལ་བ་འདེབས་པའི་སྙིང་པོ་ནི་ད་ལམ་སྐབས་སུ་བབ་པའི་གཏམ་གང་ཞིག་གླེང་བར་བྱ་བ། ངོ་མཚར་བའི་ཕུན་སུམ་ཚོགས་པ་ལྔ་དང་ལྡན་པ་ནི། དེ་ཡང་གནས་ཕུན་སུམ་ཚོགས་པ་ཡུལ་དབུས་མ་ག་དྷ་རྡོ་རྗེ་གདན་ཞེས་བསྐལ་བཟང་གི་སངས་རྒྱས་སྟོང་རྩ་གཉིས་མངོན་པར་རྫོགས་པར་སངས་རྒྱས་པའི་གནས་ཁྱད་པར་ཅན་དེ་དཔག་མེད་བདུན་ཆུ་གཅིག་འབྱུང་བདུན་རླུང་གིས་འཇིག་པའི་སྐབས་སུ་ཡང་ནམ་ཡང་མི་འཇིག་པ་མེད་པའི་གནས་འདི་ལྟ་བུ་ལ། བརྟན་བཞུགས་འབུལ་རྒྱུ་སོགས་ནས་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་ཞབས་པད་བརྟན་པའི་རྟེན་འབྲེལ་གྱི་གནས་ཁྱད་པར་ཆེན་པོ་ཡོད་པ། གོར་མ་ཆག་པ་ནི་གནས་ཕུན་སུམ་ཚོགས་པའོ། དེ་ནས་སྟོན་པ་ཕུན་སུམ་ཚོགས་པ་ནི་འཕགས་མཆོག་མིག་མི་འཛུམ་པ་གང་ཉིད་བསྐལ་པ་དཔག་ཏུ་མེད་པའི་སྔོན་རོལ་ནས། རྫོགས་སྨིན་སྦྱངས་གསུམ་མཐར་ཕྱིན་ཅིང་མངོན་པར་རྫོགས་པར་སངས་རྒྱས་སུ་ཟིན་ན་ཡང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་བྱང་ཆུབ་སེམས་དཔའི་ཚུལ་བཟུང་སྟེ་མཐའ་འཁོབ་ཁ་བ་ཅན་གྱི་སེམས་ཅན་རྣམས་འདུལ་བའི་ཚུལ། ཐོག་མར་ཕ་སྤྲེའུ་བྱང་ཆུབ་སེམས་དཔས་མི་ཡི་འགྲོ་བ་སྤེལ་བ་ནས་བཟུང་རྒྱལ་རབས་28པ། ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་སུ་དམ་པ་ཆོས་ཀྱི་དབུ་བརྙེས། ཆོས་ཀྱི་རྒྱལ་པོ་ཆེན་པོ་སྲོང་བཙན་སྒམ་པོས་སྲོལ་བཏོད། དེ་ནས་གདུང་རབས་ལྔ་ན་གནམ་ལྷ་བབས་ཀྱི་རྒྱལ་པོ་ས་ལྷུན་གྲུབ་ཀྱི་མངའ་བདག་མི་རྗེ་ལྷས་མཛད་པ། མངའ་བདག་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ཟ་ཧོར་མེ་ཏོག་གླིང་ནས་མཁན་ཆེན་ཞི་བ་འཚོ་དང་དཔལ་ནཱ་ལེནྡྲའི་པཎ་གྲུབ་ལྔ་བརྒྱའི་གཙུག་རྒྱན་པཎྜི་ཏ་བི་མ་མི་ཏྲ་སོགས་སྤྱན་དྲངས། ཁྱད་པར་དུ་ཡོན་བདག་མི་འགྱུར་ཁྲི་སྲོང་ལྡེ་བཙན་གྱི་བླ་མ་མི་འགྱུར་ཨོ་རྒྱན་པདྨ་གདན་དྲངས། ནག་ཕྱོགས་ཀྱི་ལྷ་འདྲེ་རྣམས་དམ་ལ་བཏགས། དཀར་ཕྱོགས་ཀྱི་ལྷ་འདྲེ་རྣམས་བྲན་དུ་བཀོལ། པ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས། སོག་གི་མཁས་པ་དུ་མ་དང་བོད་ཀྱི་ལོ་ཙཱ་བ་དུ་མས། འཆད་ཉན་ཞུ་བཤད་ཀྱི་སྒོ་ནས་ཀློག་པའི་གྲྭ་ཆེན་པོ་13བཙུགས་ཏེ་བོད་ཡུལ་ཆོས་ཀྱི་སྣང་བ་ཆེན་པོས་ཁྱབ་པར་བྱས། ཡབ་ཡུམ་ཆེན་པོའི་རྗེ་འབངས་25། ཡོངས་རྫོགས་ཀྱི་རྟོགས་ལྡན་ལྔ་ལྔ། ཡེར་པ་དང་ཆུ་བོ་རི་དགོན་ཆེན་108རེ། བྱེ་བྲག་གི་སྔགས་པ་30། འོད་ལུས་སྤྲུལ་པའི་མཁའ་འགྲོ་མ་25སོགས་འཇའ་ལུས་འཕོ་བ་ཆེན་པོའི་སྐུ་བཞེངས་པའི་གྲུབ་ཐོབ་ཀྱི་ཚོམས་ཆེན་པོ་བརྡོལ། འཛམ་གླིང་སུ་གཉིས་ཀྱི་མངའ་ཐང་ལ་དབང་བསྒྱུར་བའི་ཆོས་སྲིད་ཀྱི་དཔལ་ཡོན་རབ་ཏུ་དར་བར་གྱུར། བདག་ཅག་བོན་པོ་རྣམས་ལ་བླ་མའི་སྐལ་བ་གུ་རུ་རིན་པོ་ཆེ། ཡི་དམ་གྱི་སྐལ་བ་འཕགས་མཆོག་ཐུགས་རྗེ་ཆེན་པོ། ཆོས་ཀྱི་སྐལ་བ་གཟུངས་སྔགས་ཡི་གེ་དྲུག་མ་སྟེ་བོད་ཆོས་ལྡན་གྱི་ཞིང་ཁམས་ཆེན་པོ་ཞེས་ཡོངས་སུ་གྲགས་པ་འདི་བྱུང་བའོ། ལྷག་པར་དུ་སིལ་མའི་དུས་འདི་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་ནས་བཟུང་སྟེ་རྒྱལ་དབང་སྐུ་ཕྲེང་རིམ་བྱོན་རྣམས། མང་ཐོས་འདུལ་བ་འཛིན་པ་གསེར་རིའི་ཕྲེང་བ་ལྟར་བྱོན་པ་དང་ཁྱད་པར་དུ་རྒྱལ་དབང་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་སྐུ་ཞིང་དུ་གཤེགས་རྗེས། ཟངས་མདོག་དཔལ་གྱི་རི་བོ་ཨོ་རྒྱན་ཆེན་པོའི་དྲུང་དུ་བྱོན་པའི་ཚུལ། དེ་ཡང་ཐམས་ཅད་མཁྱེན་པ་རྒྱལ་དབང་དགེ་འདུན་རྒྱ་མཚོའི་ཞལ་སྔ་ནས། ང་རྔ་ཡབ་སྲིན་པོའི་གླིང་དུ་སོང་ཙ་ན་ཡུལ་དེ་ནི་ཡངས་ཤིང་རྒྱ་ཆེ་ལ་ཡིད་དུ་འོང་བ། གྲོང་ཁྱེར་ཐམས་ཅད་ཀྱི་དབུས་སུ་ཟངས་མདོག་དཔལ་གྱི་རི་བོ་པདྨ་འོད་ཀྱི་གཞལ་ཡས་ཁང་གྲུ་བཞི་སྒོ་བཞི་པ། ལྟ་བས་ཆོག་མི་ཤེས་པའི་རྒྱན་བཀོད་པ་ཕུན་སུམ་ཚོགས་པ་དང་བཅས་ཕོ་བྲང་ཆེན་པོ་དེ་ཡི་དབུས་ན། ཉི་མའི་གདན་ལ་གུ་རུ་དུས་གསུམ་གྱི་སངས་རྒྱས་པདྨ་འབྱུང་གནས་དེ་ཉིད་འཁོར་རིག་འཛིན་དཔའ་བོ་མཁའ་འགྲོའི་ཚོགས་ལ་ཟབ་མོའི་ཆོས་སྟོན་དུ་བཞུགས། དེ་ཡི་གཡས་ཕྱོགས་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་གཡོན་ཕྱོགས་ན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། མདུན་ན་རྗེ་རིན་པོ་ཆེ་ཙོང་ཁ་པ་ཆེན་པོ་བཞུགས་འདུག། དེ་ཡི་དྲུང་ན་སྲུང་མ་གཉིས་ཀྱང་འདུག་པ་ལ་ངས་ཨོ་རྒྱན་རིན་པོ་ཆེ་ལ་འདི་གཉིས་སུ་ལགས་ཞུས་པས་ང་ཡི་བཀའ་སྡོད་ཡིན། འདི་གཉིས་གྲོགས་སུ་ཁྲིད་ལ་སླར་བོད་ཡུལ་དབུས་སུ་སོང་ཞིག་ཅེས་བསླུ་མེད་རྡོ་རྗེའི་བཀའ་ལུང་དང་མཐུན་པ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་འཕྲིན་ལས་ཀྱི་སྤྲུལ་པ། ཐམས་ཅད་མཁྱེན་པ་རྒྱལ་དབང་ལྔ་པ་ཆེན་པོའི་གངས་ལྗོངས་ཆོས་སྲིད་ཡོངས་ཀྱི་བདག་པོའི་སྐུ་བཞེངས་གཞུང་དགའ་ལྡན་ཕོ་བྲང་གི་ ཆབ་སྲིད་གདུགས་དཀར་གྲི་སྲིད་བཅས་ཀྱི་འོག་ཏུ་བོད་ཁྲི་སྐོར་13་ལ་དབང་བསྒྱུར། སྡེ་སྲིད་སངས་རྒྱས་རྒྱ་མཚོས་བླང་དོར་གསལ་བར་སྟོན་པའི་དྲང་ཐད་གཏམ་བཤད་མེ་ལོང་21་པ་གཞི་རྩའི་རྩ་འཛིན་ཁྲིམས་ཡིག་གི་ཚུལ་དུ་གཏན་ལ་ཕབ་སྟེ། རྒྱལ་ཁྲིམས་གསེར་གྱི་གཉའ་ཤིང་དེ་འབངས་ལ་བཅོལ་བ། ཆོས་ཁྲིམས་དར་གྱི་མདུད་པ་དེ་ལྷོད་ལ་ཡངས་པའི་ལུགས་གཉིས་ཆོས་སྲིད་ཀྱི་མངའ་ཐང་དགུང་ལ་མཉམ་པར་གྱུར། བོད་ཡུལ་གྱི་སྐྱེ་འགྲོ་མཐའ་དག་གིས་དཀོན་མཆོག་གསུམ་ལ་བླ་མ་ཟེར་བ། དམ་པའི་ཆོས་ལ་ཕུ་དུད་དུ་ཟེར་བ། ལས་རྒྱུ་འབྲས་ལ་བརྩི་སྲུང་ཟེར་བ་སོགས། མདོར་ན་ཀུན་སྙོམས་ཉི་མ་ལྟ་བུས་གཟིགས་པའི་རྒྱལ་ཁམས་རྒན་མོ་གསེར་ཁུར་ལྟ་བུའི་བདེ་བ་ལ་བཀོད། དེ་ནས་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱིས་བསྟན་འགྲོའི་དོན་རྒྱ་ཆེན་པོ་མཛད་པ་ནི་བཀའ་དྲིན་བརྗོད་ལས་འདས། ལྷག་པར་དུ་རྩོད་ལྡན་ཚེ་ལོ་བརྒྱ་པའི་གདུལ་བྱ་རྣམས། རྒྱལ་བ་གཞན་གྱིས་འདུལ་མ་ནུས་པ། བསྐལ་བཟང་རྣམ་འདྲེན་བཞི་པ་སངས་རྒྱས་ཤཱཀྱ་ཐུབ་པས་འདུལ་བར་ཞལ་གྱིས་བཞེས་པ་དང་ཚུལ་མཚུངས་པ། བདག་ཅག་སྙིགས་མའི་སེམས་ཅན་རྣམས་ཀྱི་མགོན་སྐྱབས་བླ་ན་མེད་པ་གོང་ས་སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གིས། ཐུན་མོང་མ་ཡིན་པ་གསང་བ་གསུམ་གྱི་མཛད་པ་ནི་ས་ལ་གནས་པའི་འཕགས་མཆོག་གིས་ཀྱང་བརྗོད་པར་མི་ནུས་ན་བདག་ལྟ་བུས་ག་ལ་ནུས། འོན་ཀྱང་ཐུན་མོང་སྣང་ངོར་རྒྱ་མཚོ་ཆེན་པོ་ལས་སྐྲ་ཡི་རྩེ་མོའི་རྡུལ་ཙམ་བླངས་ཏེ་ཅུང་ཟད་ཞུས་པའི་ངལ་བ་ལ་བརྟེན་ན། བདག་ཅག་གི་སློབ་དཔོན་མཐོང་བ་དོན་ལྡན་འདི་ཉིད་དེ་ཡང་ཨོ་རྒྱན་དུས་གསུམ་མཁྱེན་པའི་ལུང་གིས་ཟིན་པའི་ཚུལ་དུ་མ་འོངས་སོ་དབང་གི་བདག་མ་འོངས་སྐལ་ལྡན་རྒྱ་མཚོའི་ནང་། ཐ་མལ་ཐམས་ཅད་དབང་བསྐུར་ནས་བོད་ཁམས་བདེ་ལ་བསྐྲུན་པའི་གཟི། ཡོངས་འཛིན་འདི་ལ་ཉམས་ལེན་གྱིས། དབང་གི་འཕྲིན་ལས་ལེགས་བཟུང་ནས། སྐྱེ་བ་ཀུན་གྱི་བཀའ་ཉན་ཅིང་། བསྟན་དང་འགྲོ་དོན་དཔག་མེད་འབྱུང་། ཞེས་གཏེར་ཁ་སྟོན་པའི་ལུང་གིས་ཟིན་པའི་སྐྱེས་བུ་ཁྱད་པར་ཅན་ཡིན་ནི་ཡིན་པ་འདི་ཉིད། བདག་ཅག་གི་སྟོན་པ་སྐུ་བལྟམས་པའི་པ་དང་ཚུལ་མཚུངས་པ། རིགས་དང་རུས་ཡབ་དང་ཡུམ་སོགས་གཟིགས་པ་རྣམ་པ་ལྔ་ལ་གཟིགས་ཏེ། མདོ་སྨད་ས་ཡི་ཐིག་ལེ་མཐོང་གྲོལ་མཚན་དཔེའི་གཟུགས་སྐུ་གསར་དུ་བཞེངས། དེ་ནས་རྒྱལ་བའི་ཡང་སྲིད་ངོས་འཛིན་ཇི་ལྟར་མཛད་པ་ལ་ལྷ་དང་བླ་མའི་གསུང་ལྟར་ན་དགོངས་པ་རྩེ་མཐུན་དུ་གྱུར། ཆུང་སྲིད་རིན་པོ་ཆེ་ཉིད་ནས་ཀྱང་དུས་གསུམ་སྒྲིབ་མེད་དུ་གཟིགས་པའི་གོང་མའི་སྐུ་གཤེགས་དང་ཡང་སྲིད་བཙན་འཚོལ་རྣམས་འཁྲུལ་བྲལ་ངོས་འཛིན་མཛད་པ་བཅས་ལ་བརྟེན་ནས། བསྲེགས་བཅད་བརྡར་བའི་གསེར་བཞིན་དུ་ཁྱེའུ་བཟང་པོའི་མཚན་དང་ལྡན་པ། སྐུ་ལྟ་བས་ཆོག་མི་ཤེས་པ། མཐོང་ན་མི་མཐུན་པ་མེད་པ། ཁྱེའུ་ལྷ་མོ་དོན་གྲུབ་གང་ཉིད་གོང་ས་སྐུ་ཕྲེང་13་པ་ཆེན་པོའི་ཡང་སྲིད་དུ་འཁྲུལ་བ་དང་བྲལ་བའི་ངེས་པ་བདེ་བླག་ཏུ་རྙེད། དེ་ནས་དགུང་ལོ་5་ལ་ཕེབས་པ་ན་མི་ཡུལ་གྱི་རི་བོ་གྲུ་འཛིན་གཞལ་མེད་ཁང་ཆེན་པོ་ཕོ་བྲང་པོ་ཏ་ལའི་སྲིད་ཞིའི་ཕུན་ཚོགས་གླིང་དུ། བསོད་ནམས་བརྒྱ་ལས་གྲུབ་པའི་ཞལ་བཟང་མི་འཇིགས་གདུང་བས་བཏེགས་པའི་གསེར་གྱི་ཁྲི་འཕང་མཐོན་པོ་བཀྲ་ཤིས་པའི་རེ་ཧ་མངོན་དུ་བཀོད་ཅིང་། དཀར་སོགས་ཀྱི་ལྷ་ལུས་ན་དགའ་བའི་གར་ལ་བྲེལ། ནག་སོགས་ལ་དགའ་བའི་བདུད་རིགས་རྣམས་ཀྱང་ཉེས་པར་སྤྱོད་དེ། དམ་པའི་ཆོས་ཀྱི་རྒྱལ་མཚན་མཁའ་དབྱིངས་སུ་སྒྲེང་བའི་རྟེན་འབྲེལ་གྱི་སྒོ་འཕར་ཡངས་པོ་ཕྱེས། སྐུ་གཞོན་ནུའི་དུས་ནས་འཕགས་པའི་སྤྱོད་པ་ལ་འདས་ཤིང་ཡ་རབས་དམ་པའི་སྤྱོད་པ་རང་ཆས་སུ་མངའ། ཁྱད་པར་དུ་སློབ་དཔོན་སངས་རྒྱས་གཉིས་པ་མཁས་མཆོག་དབྱིག་གཉེན་ཞབས་ཀྱི་ཚུལ་གནས་ཐོས་དང་བསམ་གྱི་ཐོས་པ་ལ་རབ་ཏུ་བཟོ་ཞིང་སངས་རྒྱས་ཀྱི་བསྟན་པ་ལ་རིམ་གྱིས་བསླབ་པའི་གོ་རིམ་མཛད་པ་ལྟར། ཐོག་མར་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་བསླབ་ཚིགས་རིམ་གཉིས་ཀྱི་བསྲུང་མཚམས་ཀྱི་བསླབ་བྱ་ཕྲ་མོ་ཙམ་ཡང་མི་འགལ་བར་གཅེས་སྤྲས་སུ་བསྲུང་བས། གཏན་འཁེལ་གྱི་ཡོན་ཏན་ཡོངས་སུ་རྫོགས་པ་འདུ་འཛི་སེལ་བའི་གཙུག་རྒྱན། བཙུན་པའི་མཆོག་གྱུར་གནས་བརྟན་ཉེ་བར་འཁོར་གྱི་མཆེད་ཟླར་གྱུར། གཞན་ཕན་སྙིང་རྗེའི་བདག་ཉིད་བྱང་ཆུབ་སེམས་ཀྱི་སྡོམ་པ་བཞེས་ཏེ། དེ་ཡང་ཇི་སྐད་དུ་རྒྱལ་བའི་སྲས་པོ་ཞི་བ་ལྷས། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཅེས་ཐུགས་ཉམས་བཞེས་སུ་བསྟར་ཅིང་སྨོན་གནས་སུ་མཛད་པ་འདི་དག་ལ་རྗེས་སུ་དཔག་ན། སྲོག་འཛིན་ལྟ་བུའི་སེམས་བསྐྱེད་ཀྱི་རླབས་ཆེན་བྱང་ཆུབ་སེམས་དཔའི་སྤྱོད་པ་རྒྱ་མཚོ་ལྟ་བུ་བདག་གིར་བཞེས། བསྟན་པའི་སྙིང་པོ་གསང་སྔགས་རྡོ་རྗེ་ཐེག་པའི་གཞི་སྨིན་བྱེད་ཀྱི་དབང་ལམ་གྲོལ་བྱེད་ཀྱི་ཁྲིད། རྒྱབ་རྟེན་གྱི་ལུང་དང་བཅས་པ་རང་ཉིད་ཆོས་སྲིད་གཉིས་ཀྱི་བདག་པོ་བཞུགས་ཀྱང་ཆེ་བའི་གོ་ས་དང་མཐོ་བའི་ཁྲི་སོགས་རྒྱང་རིང་དུ་དོར་ཏེ། སྟོན་པ་ཤཱཀྱ་ཐུབ་པའི་རྗེས་འཇུག་དགེ་སློང་དཀྱུས་མའི་ཚུལ་གྱིས་གཞུང་ལུགས་ཐམས་ཅད་གདམས་ངག་ཏུ་ཤར། བསྟན་པ་ཐམས་ཅད་འགལ་མེད་དུ་གཟིགས་ཏེ། རིས་སུ་མ་ཆད་པའི་དགེ་བའི་བཤེས་གཉེན་དུ་མའི་མདུན་ལ་གཏུགས་ཏེ་བུམ་པ་གང་བྱོའི་ཚུལ་གྱིས་གསན་པར་མཛད། དེ་ནས་གཞུང་ཆེན་བཀའ་པོད་ལྔ་གཙོ་བོར་གྱུར་པའི་བཅུ་ཕྲག་རིག་པའི་གནས་མཐའ་དག་ལ་ཕྱོགས་རེ་བ་དང་རགས་པ་རེས་ཚིམ་པར་མ་མཛད་པར་ཡང་དག་པའི་ལམ་དང་དངོས་སྟོབས་ཀྱི་རིགས་པའི་ལམ་ནས་དྲངས་པའི་ཐོས་བསམ་ཕྱོགས་མེད་དུ་མཛད་པས་ཐོག་མེད་ནས་གོམས་པའི་མཐུ་ལས་མི་བརྗེད་པའི་གཟུངས། མི་འཇིགས་པའི་སྤོབས་པ། མི་འཁྲུགས་པའི་མཁྱེན་རབ་ལ་མངའ་བརྙེས། ཆོས་ཉིད་དེ་བཞིན་ཉིད་ལ་དབང་འབྱོར་བའི་ཐ་སྙད་ཀྱི་རིག་པ་མདོ་སྔགས་ཀྱི་གཞུང་ལུགས་མན་ངག་གི་སྐོར་སོགས་གང་ལ་ཡང་ཐོགས་པ་མེད་པའི་མཁྱེན་རབ་དང་ཆོས་ཀྱི་སེམས་ཀྱང་འགྲན་ཟླ་དང་བྲལ་བར་གྱུར། དེ་ནས་བོད་ཡུལ་ཆོས་སྲིད་ཀྱི་ཁ་ལོ་བསྒྱུར་བའི་ནུས་པ་མགོན་པོ་གང་ཉིད་ལས་གཞན་སུ་ལ་ཡང་མ་དམིགས་པ་མངོན་སུམ་ཚད་གྲུབ་ལ་བརྟེན་བོན་འབངས་ལྷ་མི་ཡོངས་ཀྱིས་གསོལ་བ་ཕུར་ཚུགས་སུ་བཏབ་པ་བཞིན། དགུང་གྲངས་16་ལས་མ་སོན་ཅིང་སྐུ་ཡི་ན་ཚོད་ཤིན་ཏུ་ཕྲ་ན་ཡང་གངས་ལྗོངས་ཆོས་སྲིད་གསེར་གྱི་འཁོར་ལོ་ས་འཛིན་དུ་བདག་གིར་བཞེས། དེ་ནས་དགུང་ལོ་20་ལ་ཕ་གི་ལྷ་ལྡན་ནོར་བུ་གླིང་ཁ་དད་ལྡན་སེར་སྐྱ་ཁྲི་ཕྲག་བརྒལ་བ་ལ་བཅོམ་ལྡན་འདས་བར་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་དང་པོ་སྩལ་བ་ནས་བཟུང་ད་ལྟའི་བར་དུ་དུས་འཁོར་དབང་ཆེན་ཐེངས་34་ལ་ཐུག་གི་བར་དུ་སྩལ་ཏེ་དབང་བཞིའི་ཆུ་བོ་མ་སྐམ། བཤད་པའི་བཀའ་སྲོལ་མ་ནུབ། མན་ངག་གི་དྲོད་ཚད་མ་ཡལ་བར་སོན་པ་ནི་སངས་རྒྱས་སྟོང་གི་འཕྲིན་ལས་གཅིག་ཏུ་བསྡུས་པ་ལྟ་བུ་མཛད་པ་ནམ་མཁའི་མཐའ་ལས་བརྒལ་བའོ། གཞན་དོན་དུ་འཆད་རྩོད་རྩོམ་པའི་བློ་གྲོས་ལ་མངའ་དབང་འབྱོར་བའི་དགུང་ལོ་25་ལ་སོན་པ་ན་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་པོའི་ལྷ་རམས་དམ་བཅའི་མཛད་ཆེན་བྱུང་བས། ན་སོའི་བློ་གྲོས་ཀྱི་རྩལ་ལས་བྱུང་བའི་ལུང་རིགས་རྣོན་པོས་མི་ཚེ་རྩོད་བྲལ་ལ་འགྲིམ་པའི་རྟོག་གེ་རྒད་པོ་ཐམས་ཅད་དཔའ་བཀང་ཞིང་མི་སྨྲ་བའི་བརྟུལ་ཞུགས་ལ་བཀོད། མཁས་པ་མཁས་པའི་དབུས་ན་མཛེས་ཤེས་པ་དག་ཀུན་གྱི་ནང་ནས་རྒྱལ་མཚན་གྱི་ཏོག་ལྟ་བུར་གྱུར་ཏེ་ན་སོ་དང་ཤེས་རིག་སུས་ཀྱང་འགྲན་ཟླ་མེད་པ། གཟི་བརྗིད་ལྷག་པར་དུ་མངོན་པར་མཛད་བཞིན་པའི་མུར། དེ་ལྟར་ན་ཡང་སྐྱེ་འགྲོའི་བསོད་ནམས་མ་ཡིན་པ་འབྲས་བུ་དུས་སུ་སྨིན་པ་ལྡོག་ཏུ་མེད་པའི་སྤྱི་ལོ་1959་ལོ། གངས་ལྗོངས་བསྟན་སྲིད་དང་སྐྱེ་དགུའི་བདེ་སྐྱིད་དང་བཅས་པ་ལོག་གནོན་ཀླ་ཀློའི་དཔུང་གིས་བཅོམ་པའི་དུས་སུ་ཡང་། བྱང་ཆུབ་སེམས་དཔའི་ཐུགས་བསྐྱེད་དང་དམ་བཅའ་ནི་འགལ་རྐྱེན་བརྒྱ་ཕྲག་གིས་བརྫི་བར་མི་ནུས་པ་ཡིན་སྟབས། ལྷག་པར་དུ་ཐུགས་བསྐྱེད་དང་དམ་བཅའ་བཙན་པོས་གོ་བགོས་ནས་རྒྱ་གར་འཕགས་པའི་ཡུལ་དུ་ཞབས་སོར་བདེ་བར་འཁོད། ཐོག་མར་ཟས་འཇོག་གི་སྐབས་དེ་ཡར་སྟེང་གནམ་དང་མར་སྟེང་ས་ལས་མེད་པ་ལྟ་བུའི་དུས། བོད་རིགས་སེར་སྐྱ་ཕོ་མོ་ཕལ་ཆེ་བས་རང་གི་ཉིན་རེའི་འཚོ་ཐབས་ཙམ་ཡང་གོ་སྒྲིག་བྱེད་ནུས་བྲལ་གྱི་མགོན་པོ་ཐུགས་རྗེའི་བདག་ཉིད་གང་གིས། ལུགས་གཉིས་ཆོས་སྲིད་ཀྱི་མཛད་རྗེས་འོད་སྟོང་གིས་མདུན་བདར་བཞིན་དུ་འཕྲལ་ཕུགས་རྒྱང་གསུམ་ལ་གཟིགས་ཏེ་གཞིས་ཆགས་ཁག་གསར་འཛུགས་དང་། ཉམ་ཐག་རྒས་སྐྱོང་གི་རིགས་ལ་རྒས་གསོ་ཁང་གསར་སྐྲུན། རང་རིགས་གཞོན་སྐྱེས་རྣམས་ལ་སྲོལ་རྒྱུན་དང་དེང་རབས་ཀྱི་མདའ་གཞུ་གཉིས་ལྡན་གྱི་ཤེས་ཡོན་སློབ་སྦྱོང་གི་གོ་སྐབས་བཟང་པོ་ཐོབ། ས་དགེ་བཀའ་རྙིང་གཡུང་དྲུང་བོན་དང་བཅས་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་སའི་ཆ་རྐྱེན་རྣམས་ཡོངས་སུ་རྫོགས་པར་བསྐྲུན་པར་མཛད་པ་དང་ཆབས་ཅིག་གདན་ས་དང་ཆོས་སྡེ་ཁག་ལ་གཟིགས་ཞིབ་ཀྱིས་ཐོས་བསམ་གོང་འཕེལ་དང་ལྟ་སྒོམ་སྤྱོད་གསུམ་ལ་དག་ཐེར་ཡང་ནས་ཡང་དང་དུས་ནས་དུས་སུ་གནང་སྟེ། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་མཁའ་ལ་ཉི་མ་ཤར་བ་ལྟར་མཛད་པ་ནི། མཉམ་མེད་ཐུབ་པའི་དབང་པོ་སླར་ཡང་འཇིག་རྟེན་མི་ཡུལ་དུ་བྱོན་པ་དང་གཉིས་སུ་མེད་པའོ། ལྷག་པར་དུ་སྐུ་གཞོན་ནུའི་དུས་ནས་ཐུགས་གཤིས་ཇི་ལྟར་ཡོད་པ་བཞིན་གངས་ལྗོངས་ཆབ་སྲིད་ཀྱི་རང་བཞིན་དམངས་གཙོའི་ལམ་དུ་བསྒྱུར་གནང་མཛད་པ་དང་བཅས། མདོར་ན་ཆོས་སྲིད་རིག་གཞུང་གི་སྟེང་ནས་བཟོ་ཞིང་འབྲོག་གསུམ་གྱི་འཚོ་ཐབས་སློབ་གྲྭ་ཆུང་འབྲིང་ཆེ་གསུམ། ལས་རིགས་སྣ་ཚོགས་པའི་སྡེ་ཚན་སོགས་མི་དམན་རང་གཤིས་ཀྱི་སྤྱི་ཚོགས་དང་ཁོར་ཡུག་བཟང་པོ་འཛམ་གླིང་ཐོག་བཙན་བྱོལ་བ། འདྲ་འདྲའི་ནང་ནས་མི་འདྲ་བ་འདི་ལྟ་བུ་བྱུང་བ་ནི་བདག་ཅག་རྣམས་ཀྱི་འདི་ཕྱིའི་སྐྱབས་གནས་གཅིག་ཆོག་མགོན་པོ་ཐབས་མཁས་ཐུགས་རྗེས་མཛད་པ་དང་། བཀའ་དྲིན་བདག་རྐྱེན་བླ་ན་མེད་པ་ལ་བརྟེན་ནས་བྱུང་བ་ཁོ་ནའོ། དེ་བཞིན་དུ་འཛམ་གླིང་ཤར་ནུབ་ཀྱི་རྒྱལ་ཁབ་དང་ཡུལ་གྲུ་དུ་མར་སྐུ་ངལ་འཛེམ་མེད་ཀྱིས་ཞབས་སོར་ཡང་ཡང་བཀོད་དེ། ཆོས་སྒྲ་རྣ་བས་ཐོས་མ་མྱོང་བའི་འགྲོ་བ་དུ་མ་ལ་རང་གི་མངོན་འདོད་དང་མཐུན་པ། ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པའི་གང་ལ་གང་འདུལ་གྱི་དམ་པའི་ཆོས་ཀྱི་དགའ་སྟོན་ཟད་མི་ཤེས་པ་སྤེལ་བ་ལ་བརྟེན་ནས། མ་དད་པ་རྣམས་དད་པའི་ས་ལ་བཀོད། དད་པ་རྣམས་སྨིན་པའི་ས་ལ་བཀོད། སྨིན་པ་རྣམས་གྲོལ་བའི་ས་ལ་བཀོད་པའི་ཕན་བདེ་དགེ་ལེགས་ལུགས་བཟང་ཆོས་སྲིད་ཀྱི་དཔལ་ཡོན་སྒོ་ཀུན་ནས་རྒྱས་པར་མཛད་པ་དང་། ཁྱད་པར་དུ་དེང་རབས་ཀྱི་ཚན་རིག་དང་ནང་པའི་ལྟ་གྲུབ་པ། གདེང་སྤོབས་དང་ལྡན་པ་དང་གདེང་ཚོད་ཡོད་པའི་ཐོག་ནས། ཕན་ཚུན་དོན་སྙིང་ལྡན་པའི་བགྲོ་གླེང་དང་ན་སོའི་བློ་ཤེས་སྤེལ་རེས་ཀྱི་ལས་གཞི་རྒྱ་ཆེར་སྐྱོང་གནང་མཛད་པས། སྟོན་པ་སངས་རྒྱས་ཀྱི་བཀའ་ཡི་དགོངས་པ་དཔལ་ནཱ་ལེནྡྲའི་བཞེད་སྲོལ་དྲི་མ་མེད་པའི་རིང་ལུགས་འདི་ལ། གཞི་དངོས་པོའི་གནས་ལུགས་ཇི་ལྟ་བ་བཞིན་གཏན་ལ་ཕབ་པའི་མཚན་ཉིད་རིག་པ་ཞེས་བསྔགས་བརྗོད་ཀྱི་མེ་ཏོག་སོགས་ཀུན་ནས་འཐོར་ཞིང་། ཆོས་ལུགས་ནི་རྨོངས་དད་ཅན་དང་རྗེས་ལུས་ཅན། བོད་བླ་མའི་ཆོས་ལུགས་ཟེར་བའི་བཤད་སྲོལ་ངན་པ་དེ་དག་གི་རྫུན་ཁུངས་གཏོར་ཏེ་ལྟ་བའི་རྣམ་གཞག་སྒོམ་པའི་ལག་རྗེས། འབྲས་བུའི་བཤད་སྲོལ་བཅས་ལུང་རིགས་རྣམ་པར་དག་པས་གཏན་ལ་ཕབ་པའི་ཚུར་མཐོང་དབང་མངོན་ཙམ་ལ་སྐྱབས་སུ་རེ་བའི་ཕྱི་ལུགས་ཀྱི་མཁས་པ་རློམ་པ་དུ་མ་སྨྲ་བའི་སྤོབས་པ་མེད་པར་གྱུར། གཞན་ཡང་ཆོས་ལུགས་དང་མ་འབྲེལ་བའི་ཡ་རབས་མི་ཆོས་བཟང་པོའི་བསླབ་བྱ་ལ་བརྟེན་ནས་སྐྱེ་བོ་ས་ཡ་མང་པོ་འཚེ་བ་མེད་པ་དང་ཡང་དག་པའི་ལམ་ལ་བཀོད་པ་དང་། ཆེས་ངོ་མཚར་དང་དགེ་མཚན་ལྡན་པའི་སྐུ་ཡི་ཐུགས་བསྐྱེད་དམ་བཅའ་མཛད་ཆེན་བཞི་ཡིས་འཛམ་གླིང་ཡོངས་ལ། ཆོས་ལུགས་དང་གྲུབ་མཐའ་ཁག་ནང་ཕན་ཚུན་དང་མི་རིགས་དང་མི་རིགས་བར་ལ་ཕན་ཚུན་མཛའ་མཐུན་དང་ཞི་བདེའི་ཁོར་ཡུག་བཟང་པོའི་རྩ་བ་བསྐྲུན། ལྷག་པར་དུ་བོད་ཀྱི་ལོ་རྒྱུས་ཐོག་བྱུང་མྱོང་མེད་པའི་བཙུན་མ་རྣམས་ལ་ཤེས་ཡོན་སློབ་སྦྱོང་གི་གོ་སྐབས་ཐོབ་པ་མ་ཟད་དགེ་བཤེས་མའི་མཚན་གནས་ཀྱང་བསྩལ། དེ་བཞིན་དུ་འཛམ་གླིང་གོ་ལའི་ཁྱོན་ལ་ཁོར་ཡུག་སྲུང་སྐྱོབ་ཀྱི་ལས་གཞི་རྒྱ་ཆེར་སྤེལ་བ་དང་། ཁྱད་པར་དུ་སྙིགས་མ་ལྔ་བདོ་བའི་དུས་འདིར་ནད་མུག་འཁྲུག་རྩོད་སོགས་མི་བཟད་པ་འབྱུང་དང་འབྱུང་བཞིན་པ་ལ། འཛམ་གླིང་ཞི་བདེའི་ཆེད་དུ་ཐུགས་ཁུར་རྒྱ་ཆེར་བཞེས་པའི་བདག་རྐྱེན་ལ་བརྟེན་ནས། འཛམ་གླིང་ཐོག་ཆེས་སྐད་གྲགས་ཆེ་བའི་ནོ་བྷེལ་ཞི་བདེའི་གཟེངས་རྟགས་གཙོས། རྒྱལ་ཁབ་དང་ཡུལ་གྲུ་དུ་མས་ཆེ་བསྟོད་ཀྱི་མཚན་གནས་དང་ས་ཆའི་ཕུལ་བ་གྲངས་ཀྱིས་མི་ལང་བ་སོང་ཡོད། མདོར་སྙིང་པོ་བསྡུས་ན་དེ་ལྟ་བུའི་འཆད་རྩོད་རྩོམ་གསུམ་གྱིས་མཛད་པའི་གདུལ་བྱ་འབུམ་ཕྲག་དུ་མ་ལ་འབྲེལ་ཚད་དོན་ལྡན་གྱི་འཕྲིན་ལས་སྐྱོང་བའི་མགོན་པོ་གང་ལ་དད་མོས་ཀྱི་རྗེས་སུ་ཞུགས་པའི་སྐྱེ་བོ་འཛམ་གླིང་ཤར་ནུབ་ཀྱི་གླིང་ཆེན་པོ་ཡོངས་ལ་མ་ཁྱབ་པ་མེད་པའི་སྙན་གྲགས་གོ་ལ་ཧྲིལ་པོའི་ཁྱོན་ལ་འབྲུག་སྟོང་དུས་གཅིག་ཏུ་ལྡིར་བ་ལྟར་གྲགས་པ་དོན་དང་ལྡན་པ་སོང་བ་ནི་སྐབས་སུ་བབ་པའི་སྟོན་པ་ཕུན་སུམ་ཚོགས་པའོ། དེ་ནས་འཁོར་ཕུན་སུམ་ཚོགས་པ་ནི་ལུང་སྡེ་སྣོད་གསུམ་ལ་འཆད་ཉན་ལམ་བསླབ་པ་གསུམ་ལ་ཉམས་བཞེས་ཀྱི་བསྟན་པ་དུས་འདའ་བའི་མཁས་གྲུབ་དགེ་བའི་བཤེས་གཉེན་ཆེན་པོ་རྣམས་ཀྱི་དབུས། རིགས་དྲུག་ཡོན་ཏན་བརྒྱད་ཀྱིས་ཐུགས་རྒྱུད་ཡོངས་སུ་གསོས་པའི་འཕགས་ཚོགས་དགེ་འདུན་འདུས་པ་རྒྱ་མཚོ་དང་། ཆོས་སྲིད་ཀྱི་མངོན་པར་མཐོ་བའི་མི་དཔོན་ལོངས་སྤྱོད་སྟོབས་ཀྱིས་འབྱོར་བའི་གཟིམ་པའི་བདག་པོ། དད་ལྡན་གྱི་སྐྱེ་བོ་ཕོ་མོ་རྣམས་དང་། གཞན་ཡང་དཀར་གསུམ་ལ་དགའ་བའི་ལྷ་ཀླུ་གཞི་བདག་སོགས་འཁོར་ཚོགས་གྲངས་ལས་འདས་པ་རྣམས་སོ། ཆོས་ཕུན་སུམ་ཚོགས་པ་ནི་རྟེན་འབྲེལ་གྱི་སྣ་ཁ་ཙམ་ཡང་འཆོལ་མ་མྱོང་བའི་སྤྲུལ་པའི་གཏེར་ཆེན་རཏྣ་གླིང་པའི་འདུས་པ་སྐོར་གྱི་ཡ་གྱལ་ཚེ་སྒྲུབ་སྲུང་བ་འདུས་པ་ཞེས་ཚེ་སྒྲུབ་ཐམས་ཅད་ཀྱི་རྒྱལ་པོ། གཏེར་སྟོན་ཆེན་པོ་གང་གི་སྲས་བརྒྱུད་དང་སློབ་བརྒྱུད་རྣམས་སྐུ་ཚེ་དགུང་གྲངས་བརྒྱ་དང་བཅུ་ཕྲག་ལ་བཞུགས་པ་སོགས་རྟེན་འབྲེལ་དང་བྱིན་རླབས་ཀྱི་ཟབ་གནད། གཞན་ལས་ཆེས་ཁྱད་པར་དུ་འཕགས་པ་ནི་ཆོས་ཕུན་སུམ་ཚོགས་པའོ། དེ་ནས་དུས་ཕུན་སུམ་ཚོགས་པ་ནི་དེ་ལྟ་བུའི་སྟོན་གནས་འཁོར་གསུམ་བཀྲ་ཤིས་དགེ་ལེགས་ཀྱི་སྣང་བས་ས་གསུམ་དུ་ཁྱབ་པ་ནི་སྐལ་བ་བཟང་པོའི་དུས་ཕུན་སུམ་ཚོགས་པའོ། དེ་ལྟར་བཀྲ་ཤིས་པའི་ཉི་མ་དོན་གྲུབ་པའི་ཉི་མ་འདི་ལ་ཕུན་སུམ་ཚོགས་པ་ལྔ་ཡི་སྒོ་ནས་གླེང་ཅུང་ཟད་བསླངས་ནས། ད་ནི་དངོས་འབྱོར་ཡིད་སྤྲུལ་གྱི་མཆོད་སྤྲིན་རྒྱ་ཆེན་པོའི་བཀོད་པ་དང་བཅས་གང་ལ་མཆོད་པའི་དངོས་པོ་མཎྜལ་གྱི་རང་བཞིན་བསྡུས་ཙམ་ཞུ་ན། བདེ་མཆོག་སྡོམ་བཟུང་ལས་མཆོད་པ་ཐམས་ཅད་ཡོངས་སྤངས་ཏེ་བླ་མ་མཆོད་ལ་ཡོངས་དག་ཙམ་ཞེས་གསུངས་པ་ལྟར་ཡིད་ལ་བྱས་ཏེ། མཆོད་པ་ཐམས་ཅད་ཀྱི་གཙོ་བོ་མཎྜལ་འབུལ་བ་ལ་ས་སྐྱ་རེ་ཁོར་ཡུག་གིས་བསྐོར་བའི་དབུས་སུ་རི་ཡི་རྒྱལ་པོ་རི་རབ། གླིང་བཞི་གླིང་ཕྲན་བརྒྱད། འཁོར་ལོས་སྒྱུར་བའི་རྒྱལ་པོ་ལ་འོས་པའི་རྒྱལ་སྲིད་རིན་པོ་ཆེ་སྣ་བདུན། སྐྱེས་བུ་ཆེན་པོའི་མཚན་བཟང་པོ་མཚོན་པར་བྱེད་པའི་བཀྲ་ཤིས་པའི་རྟགས་བརྒྱད། གཞན་ཡང་ཉེ་བར་སྤྱོད་པའི་མཆོད་པ་བདུན། ངོ་མཚར་བའི་མཆོད་པ་18། དུང་དཀར་པོ་གཡས་སུ་འཁྱིལ་བ། གསེར་གྱི་འཁོར་ལོ་རྩིབས་སྟོང་དང་ལྡན་པ། ཉི་མ་དང་ཟླ་བ་རིན་པོ་ཆེའི་གདུགས་སོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་སོགས་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ། ཚང་ཞིང་ཡིད་དུ་འོང་བའི་རང་བཞིན་ཅན་འདི་དག་པར་གསང་ཆེན་སྔ་འགྱུར་རྙིང་མ་པའི་ཆོས་བརྒྱུད་འཛིན་པའི་བསྟན་འཛིན་གྱི་སྐྱེས་མཆོག་དམ་པ་རྣམས། མ་གྲོས་བསམ་པ་གཅིག་མཐུན་དང་མགྲིན་དབྱངས་གཅིག་གྱུར་གྱི་སྒོ་ནས་གང་ཞིག་གསོལ་བ་འདེབས་པའི་སྙིང་པོ་ནི། ཁམས་གསུམ་ཆོས་ཀྱི་རྒྱལ་པོ་ངེས་པ་དོན་གྱི་རྡོ་རྗེ་འཆང་ཆེན་པོ། དཔལ་ལྡན་བླ་མ་དམ་པ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ། བར་བཟང་པོ་གང་ཉིད་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་དུ་ཞབས་པད་རྟག་བརྟན་འཕོ་མེད་མགོན་པོ་ཚེ་མཐའ་ཡས་པའི་ངོ་བོར་འཚོ་ཞིང་གཞེས་ཏེ། སྐུ་མི་འགྱུར་བ་རྡོ་རྗེ་ལྟ་བུ་ལྷམ་མེར། གསུང་མི་འགག་པ་ཚངས་དབྱངས་ལྟ་བུ་ལྷང་ངེར། ཐུགས་མི་གཡོ་བ་ཀ་དག་སྤྲོས་བྲལ་ཆེན་པོ་ལྷང་ངེར། ཟབ་རྒྱས་ཆོས་ཀྱི་འཁོར་ལོ་རྒྱུན་མི་ཆད་པར་བསྐོར་བ་དང་། ཁྱད་པར་དུ་ལྷ་ལྡན་གྲུ་འཛིན་གཉིས་པའི་གཞལ་མེད་ཁང་ཆེན་པོ་ཕོ་བྲང་པོ་ཏཱ་ལའི་མི་འཇིགས་གདོང་ལྔས་བཏེགས་པའི་གསེར་གྱི་ཁྲི་འཕང་མཐོན་པོ་བཀྲ་ཤིས་པའི་ཞལ་གསུམ་གྱི་རེ་ཁཱ་མངོན་དུ་བཀོད་ཅིང་། བོད་ཆོས་ལྡན་གྱི་ཞིང་ཁམས་ཆེན་པོ་འདི་ནག་སོགས་ཀླ་ཀློའི་དཔུང་རྣམས་རྨེག་མེད་དུ་ཞི་ཞིང་སྣོད་བཅུད་ཀྱི་རྒུད་པ་སྔར་སོར་དུ་ཆུད་དེ། བོད་ཁམས་སུ་སྣོད་བཅུད་ཁྲིམས་ཆགས་དམ་པའི་ཆོས་ཀྱི་ཉི་མ་ཤར། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་གྱི་སྣང་བ་ཆེན་པོས་ཁྱབ་ཅིང་། བདག་སོགས་འགྲོ་བ་ཡོངས་ལ་གནས་སྐབས་དང་མཐར་ཐུག་ཀུན་ཏུ་སྐྱབས་དང་མགོན་དང་དཔུང་གཉེན་དམ་པར་མཛད་དུ་གསོལ་ཞེས་ཞུ་བ་ལགས་ན། དེ་དེ་བཞིན་དུ་འགྲུབ་པའི་ཞལ་བཞེས་བཟང་པོ་བདག་ཅག་རྣམས་ཀྱི་སྤྱི་བོ་བདེ་ཆེན་འཁོར་ལོའི་རྒྱན་དུ་ཅི་ནས་ཀྱང་སྩོལ་གནང་ཡོད་པ་ཞུ་ཞུ་ཞུ། མཁྱེན་མཁྱེན་མཁྱེན། མཁྱེན་མཁྱེན་མཁྱེན། མཁྱེན་མཁྱེན་མཁྱེན་ཞེས་གསོལ་བ་རྩེ་གཅིག་ཏུ་གཏད་པའི་ཡོན་དུ་དམིགས་ཏེ། ཞིང་ཁམས་འབུལ་བ་ལ་མངོན་དུ་ཕྱོགས་པར་བྱའོ། ལྷ་སྨན་པ། འཛམ་གླིང་ས་ཡི་ལྟེ་བ་རྡོ་རྗེ་གདན། མཁན་སློབ་ཆོས་གསུམ་འཛོམས་པ་གངས་ཅན་ལྗོངས། མངའ་བདག་ཆོས་ཀྱི་རྒྱལ་པོ་ཁྲི་སྲོང་རྗེ། ཐུགས་བཞེད་བསྟན་པ་མཐའ་རྒྱས་བཀྲ་ཤིས་ཤོག། བཛྲ་བྷུ་མི་ཨཱཿཧཱུྃ་ཞེས་ཡོངས་སུ་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རེ་ཁཱ་ཨཱཿཧཱུྃ་ཅེས་ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ་ཧཱུྃ་ཧྲཱིཿ་རྒྱལ་པོ་རི་རབ་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་བྱང་སྒྲ་མི་སྙན་ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་གཞན་གཡོ་ལྡན་དང་ལམ་མཆོག་གྲུབ་སྒྲ་མི་སྙན་དང་སྒྲ་མི་སྙན་གྱི་བདག་རིན་པོ་ཆེ་རི་བོ་འཕགས་སངས་རྒྱས་ཞིང་འདོད་འཇོའི་ཡུལ་འཕགས་མ་རྨོས་ཕ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་ བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་གཏེར་ཆེན་པོ་ཡི་བུམ་པ། སྒེག་པ་མ། ཕྲེང་བ་མ། གླུ་མ། གར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། ཉི་མ་ཟླ་བ། རིན་པོ་ཆེའི་མདོག། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས། མ་ཚང་བ་མེད་པ་དེ་ཉིད་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོའི་མགོན་པོ་དོན་གྱི་སླད་དུ་མཚན་ནི་མེད་ལ་སྐྱབས་ཀུན་རྒྱལ་བའི་དབང་པོ་ཐམས་ཅད་ཀུན་མཁྱེན་གཟིགས་པ་ཆེ། རྗེ་བཙུན་བྱམས་པ་མངའ་བ་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་ངོ་བོ་མེད་པའི་སྡེ། དཔལ་བཟང་པོ་མཆོག་ཞབས་པད་བསྐལ་པ་རྒྱ་མཚོར་རྫོགས་ཤིང་གཞལ་ལ་ཟབ་རྒྱས་ཆོས་ཀྱི་འཁོར་ལོ་རྟག་པར་རྒྱུན་དུ་བསྐོར་བར་གསོལ་བ་འདེབས་པའི་སླད་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། བཞེས་ནས་བྱིན་བརླབ་ཏུ་གསོལ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་འབུལ། འགྲོ་ཀུན་སྣང་སྟོང་བྱིན་རླབས་སྤྱོད་པར་ཤོག། ཨི་ཏཾ་རཏྣ་མཎྜ་ལ་ཀམ་ནི་ཡ་ཏཱ་ཡ་མི། བསྟན་འགྲོའི་གཙུག་རྒྱན་རྗེ་བཙུན་བླ་མ་ལ། ངོ་མཚར་མཚན་དཔེའི་སྣང་བརྙན་འདི་ཕུལ། གང་སྐུ་བསྐལ་པ་རྒྱ་མཚོར་རྫོགས་ཤིང་། དགེ་མཚན་སྣང་བས་རྟག་ཏུ་འབར་གྱུར་ཅིག། ཆོས་ཀྱི་དབང་ཕྱུག་རྗེ་བཙུན་བླ་མ་ལ། ཐེག་མཆོག་བདུད་རྩིའི་གླེགས་བམ་འདི་ཕུལ། གང་གསུང་ཡན་ལག་60་སྤྲིན་ཆེན། ཟབ་རྒྱས་ཐམས་ཅད་ཆར་ཆེན་དབབ་ཏུ་གསོལ། ཡེ་ཤེས་མཆོག་བརྙེས་རྗེ་བཙུན་བླ་མ་ལ། རྒྱལ་བའི་ཆོས་སྐུའི་གདན་མཆོག་འདི་ཕུལ། གང་ཐུགས་སྟོང་དང་སྙིང་རྗེ་ཟུང་འཇུག། གཟིགས་པས་བདག་སོགས་འགྲོ་ལ་ལྷག་པར་དགོངས། ཡོན་ཏན་རྨད་བྱུང་རྗེ་བཙུན་བླ་མ་ལ། འདོད་དགུ་འཇོ་བའི་དཔུང་བཟང་འདི་ཕུལ། འབྲལ་མེད་ནོར་བུའི་དགའ་སྟོན་མི་ཟད། ས་གསུམ་འགྲོ་བའི་རེ་བ་སྐོང་མཛད་གསོལ། ཕྲིན་ལས་མཐའ་ཡས་རྗེ་བཙུན་བླ་མ་ལ། རྣལ་འབྱོར་རྡོ་རྗེའི་ཕྱག་རྒྱ་འདི། ཐམས་ཅད་ཆགས་སྡང་ལྷུན་གྱིས་འགྲུབ་གྱུར་ཅིག། ན་མོ། རྒྱལ་བ་དཀོན་མཆོག་རིག་འཛིན་བརྡ་བརྒྱུད་དང་། གང་ཟག་སྙན་བརྒྱུད་བླ་མའི་ཚོགས་རྣམས། རྒྱལ་བའི་བསྟན་འཛིན་དཔལ་ལྡན་བླ་མ་ལ། འགྱུར་མེད་སྐུ་ཚེའི་དངོས་གྲུབ་སྩལ་དུ་གསོལ། བདག་སོགས་གདུལ་བྱའི་སེམས་ཅན་ཐམས་ཅད། འདོད་དགུའི་རེ་བ་ཡོངས་སུ་རྫོགས་ཕྱིར། མྱ་ངན་མི་འདའ་རྡོ་རྗེའི་སྐུར་བཞུགས། ཆོས་འཁོར་རྒྱུན་དུ་བསྐོར་བར་གསོལ་བ་འདེབས། ཚེ་དཔག་མེད་དང་པདྨ་དབང་ཆེན། དངོས་གྲུབ་དཔལ་སྟེར་ཡི་དམ་ལྷ་ཚོགས། རྒྱལ་བའི་བསྟན་འཛིན་དཔལ་ལྡན་བླ་མ་ལ། འགྱུར་མེད་སྐུ་ཚེའི་དངོས་གྲུབ་སྩལ་དུ་གསོལ། བདག་སོགས་གདུལ་བྱའི་སེམས་ཅན་ཐམས་ཅད། འདོད་དགུའི་རེ་བ་ཡོངས་སུ་རྫོགས་ཕྱིར། མྱ་ངན་མི་འདའ་རྡོ་རྗེའི་སྐུར་བཞེངས། ཆོས་ཀྱི་རྒྱུན་དུ་བསྐོར་བར་གསོལ་བ་འདེབས། ཕྱོགས་བཅུ་དུས་གསུམ་རྒྱལ་བ་རྒྱ་མཚོ་དང་། བྱང་སེམས་ཉན་རང་འཕགས་པའི་ཚོགས་རྣམས། རྒྱལ་བའི་བསྟན་འཛིན་དཔལ་ལྡན་བླ་མ་ལ། འགྱུར་མེད་སྐུ་ཚེའི་དངོས་གྲུབ་སྩལ་དུ་གསོལ། བདག་སོགས་གདུལ་བྱའི་སེམས་ཅན་ཐམས་ཅད། འདོད་དགུའི་རེ་བ་ཡོངས་སུ་རྫོགས་ཕྱིར། མྱ་ངན་མི་འདའ་རྡོ་རྗེའི་སྐུར་བཞུགས། ཆོས་འཁོར་རྒྱུན་དུ་བསྐོར་བར་གསོལ་བ་འདེབས། རྡོ་རྗེ་རིན་ཆེན་པདྨ་ལས་ལ་སོགས། དཔའ་བོ་རྣལ་འབྱོར་མ་ཚོགས་ཐམས་ཅད། རྒྱལ་བའི་བསྟན་འཛིན་དཔལ་ལྡན་བླ་མ་ལ། འགྱུར་མེད་སྐུ་ཚེའི་དངོས་གྲུབ་སྩལ་དུ་གསོལ། བདག་སོགས་གདུལ་བྱའི་སེམས་ཅན་ཐམས་ཅད། འདོད་དགུའི་རེ་བ་ཡོངས་སུ་རྫོགས་ཕྱིར། རྡོ་རྗེའི་སྐུར་བཞུགས་ནས། ཆོས་འཁོར་རྒྱུན་དུ་བསྐོར་བར་གསོལ་བ་འདེབས། རྒྱལ་བའི་བསྟན་དང་བསྟན་འཛིན་སྐྱོང་མཛད། ཆོས་སྲུང་དམ་ཅན་རྒྱ་མཚོའི་ཚོགས་རྣམས། རྒྱལ་བའི་བསྟན་འཛིན་དཔལ་ལྡན་བླ་མ་ལ། འགྱུར་མེད་སྐུ་ཚེའི་དངོས་གྲུབ་སྩལ་དུ་གསོལ། བདག་སོགས་གདུལ་བྱའི་སེམས་ཅན་ཐམས་ཅད། འདོད་དགུའི་རེ་བ་ཡོངས་སུ་རྫོགས་ཕྱིར། མྱ་ངན་མི་འདའ་རྡོ་རྗེའི་སྐུར་བཞུགས། ཆོས་འཁོར་རྒྱུན་དུ་བསྐོར་བར་གསོལ་བ་འདེབས། སྐུ་མི་འགྱུར་རྡོ་རྗེའི་གདན་ལ་བཞུགས་སུ་གསོལ། གསུང་མི་འགག་ཚངས་དབྱངས་ལྟ་བུར་གསུང་དུ་གསོལ། ཐུགས་མི་གཡོ་ཀ་དག་ཆེན་པོར་བཞུགས་སུ་གསོལ། འགྱུར་མེད་རྡོ་རྗེའི་གདན་ལ་བཞུགས་སུ་གསོལ། དེ་ལ་དབང་འབྱོར་ཤེས་བྱ་ཐམས་ཅད་མཁྱེན། བློ་བཟང་རྒྱལ་བའི་རིང་ལུགས་སྙིང་པོར། གང་ཞིག་སྟོན་མཛད་རྒྱ་མཚོ་ཐུགས་རྗེ། ཞབས་པད་སྲིད་མཐའི་བར་དུ་བཞུགས་གསོལ་འདེབས། དམ་པའི་ཐུགས་ཀྱི་ཡོན་ཏན་དབང་འབྱོར། འཕགས་ནོར་རིན་ཆེན་བདུན་གྱིས་མངོན་པར། ཆོས་ཀྱི་རྒྱལ་པོ་སྲིད་གསུམ་དབང་བསྒྱུར། འཛམ་གླིང་བསྟན་པའི་བདག་པོ་ཞབས་བརྟན་གསོལ། འགྲོ་བའི་བླ་མ་མཚུངས་པ་མེད་པའི་མགོན། མཆོག་གི་གསང་གསུམ་གཟི་བྱིན་རབ་སྤྲོས་ཏེ། བསྟན་པ་རིན་ཆེན་དར་ཞིང་རྒྱས་པར་ཤོག། སྤྱན་རས་གཟིགས་དབང་ཐུགས་རྗེ་སྒྱུ་འཕྲུལ་གར། གངས་ལྗོངས་འགྲོ་བ་ཡོངས་ཀྱི་སྐྱབས་མགོན་མཆོག། མཁྱེན་བརྩེ་ནུས་མངའ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་འགྱུར་ཡུན་དུ་བཞུགས་ཤིག་གསོལ། བསླུ་མེད་དཀོན་མཆོག་གསུམ་གྱི་བདེན་མཐུ་ཡིས། གང་གི་ཕྲིན་ལས་ཕྱོགས་བཅུ་ཀུན་ཏུ། བཞེད་དོན་མཐའ་དག་གེགས་མེད་མྱུར་དུ། ལྷ་ཚོགས་དབང་དུ་བྱེད་པའི་དཔང་དུ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱང་། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། བླ་མ་སྐུ་ཁམས་བཟང་བར་གསོལ་བ་འདེབས། མཆོག་ཏུ་སྐུ་ཚེ་རིང་བར་གསོལ་བ་འདེབས། ཕྲིན་ལས་དར་ཞིང་བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། བཀའ་སློབ་གནང་བཞག་ན་འགྲིག་གི་མེད་འགྲོ་ཟེར། བཀའ་སློབ་དེ་ད་ལྟ་གནང་བཞག་ན་འགྲིག་གི་ཡོད། གསུང་བཤད་གནང་ཡ་བཀའ་སློབ་གནང་ཡ། ཡ་ད་ད་རིང་ས་ཆ་དེ་ཨ་ནི་དད་པ་དང་དམ་ཚིག་གཡོ་བ་མེད་པ། ཨ་ནི་ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཨ་ནི་ཅིག་ཆོས་བྱེད། ཨ་ནི་ཚང་མ་ལོག་གི་ད་དད་པ་དང་འདུན་པ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་ད་རེས་དེ་བཞུགས་གནང་སུ་རེད། ཨ་ནི་ཁོ་རྟེན་འབྱུང་ཟེར་བཞིན་དུས་ཙང་ནས་ང་རའི་ཆ་ནས་དེ་ད་ལྟའི་དུས་ཚོད་གཉན་འཕྲང་དེ་འདྲ་ཅིག་ལ་ཡ་ཅིག་ངས་བོད་ཀྱི་བསྟན་པ་དང་འགྲོ་བའི་དོན་དག་ལ་ཅིག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཕལ་ཆེར་བྱེད་ཐུབ་ཀྱི་འདུག་ཅིག་གིས་དེ་སྔ་སངས་རྒྱས་ཀྱི་བསྟན་པ་བའི་གོ་ཐོས་མེད་སའི་ལུང་པ་ཚོ་ལ་ཅིག་གིས་སངས་རྒྱས་ཀྱི་ཆོས་ལ་ཡ་དོ་སྣང་གསར་པ་སླེབས་ཡ་ཅིག་གིས། ད་མདོར་ན་ཡེ་ཤུའི་ཆོས་པའི་ནང་ལ་སོ་སོའི་ལྟ་གྲུབ་མི་འདྲ་རེད་དེ། ཡིན་ནའི་ཅིག་གིས་བྱམས་པ་དང་བརྩེ་བ་བཟོད་པ་ཟེར་དེ་ཚོ་ཐོག་ལ་ཡེ་ཤུའི་ཆོས་པ་མང་པོ་ཅིག་གིས་དགའ་མོས་ཞེ་དྲག་བྱེད་ཀྱི་འདུག་བྱས་ཙང་ངས་ད་ཨ་ནི་བོད་གངས་ཅན་གྱི་ཅིག་གི་བསྟན་པ་དང་འགྲོ་བའི་དོན་ཙམ་མ་ཡིན་པ་ཅིག་འཛམ་བུ་གླིང་འདི་སྒང་གི་ཅིག་གི་གཉུག་མར་གནས་པའི་བློ་གཟུ་བོར་གནས་པ་ད་ཅིག་ཆོས་དད་མེད་མཁན་གྱི་ནང་ལ་ཡིན་ནའི་དངོས་གནས་དྲང་གནས་ཀྱི་བོད་ཀྱི་ད་དགའ་པོ་བྱས་བྱས་ འདུག་བྱེད་ཀྱི་ཡོད་རེད། བྱས་ཙང་ཨ་ནི་ངའི་ངོས་ནས་ཆ་བཞག་ནས་ཅིག་གི་འཛམ་བུ་གླིང་འདི་སྒང་ལ་ཅིག་གི་མི་མང་པོ་ལ་ཡ་ངས་ཅིག་གི་མིའི་སེམས་དགའ་པོ་བཟོ་ཡ། ཨ་ནི་བསླབ་བྱ་གཙོ་བོ་དེ་སེམས་བཟང་པོ་བྱེད་ཡ་ཟེར་བཤད་དུས་ཙ་ནས་མི་མང་པོ་ལ་ཡ་ཕན་ཐོགས་ཡོད་བསྡད་པ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་ཅིག་གི་ཡེ་ཤུའི་ཆོས་པའི་ནང་ལ་ཆ་བཞག་ནས་ང་ངོ་ཤེས་པ་མང་པོ་ཞིག་ཡོད། ཅིག་སོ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 འི་ཆོས་ཀྱི་ལྟ་གྲུབ་ཀྱི་གནས་ཚུལ་ཁག་ཁག་རེད། འདི་ང་རྩོད་པ་རྒྱག་གི་མ་རེད་ལ་རྩོད་པ་རྒྱབ་དགོས་དོན་ཡོད་མ་རེད། ཅིག་གང་ལྟར་ཅིག་གི་སེམས་པ་བཟང་པོ་བྱེད་ཡ། ཉམ་ཐག་གི་མི་ལ་ཡ་ཞབས་འདེགས་སྒྲུབ་ཡ་ཟེར་དེ་ཚོ་གྲས་དེ་དངོས་གནས་དྲང་གནས་ཡེ་ཤུའི་ཆོས་པ་དེ་ཚོ་གྲས་ཧ་ལས་པའི་ཡག་པོ་རེད་ད། ད་ག་ནང་བཞིན་ངས་ངོ་ཤེས་པ་ཁ་ཆེ། དེ་སྔ་ལྷ་ས་ནས་མི་དགའ་ལྡན་ཕོ་བྲང་གི་གཞུང་གི་མཛད་སྒོ་ཚང་མ་ལོག་ལ་ཡ། ལྷ་སར་ཡོད་མཁན་གྱི་ཁ་ཆེ་སྐྱིད་སྡུག་ཚོས་ཆ་ཆེན་ཞིག་མཛད་སྒོར་ཡོང་གི་རེད། ང་ཆུང་ཆུང་སྒང་ནས་ངས་དེ་ངོ་ཤེས། ཁ་ཆེ་དེ་མཇལ་ཁ་ཡོང་བྱས་ས་ལམ་ས་བྱས་བྱས་ཡོད་རེད། ངས་ཆུང་ཆུང་སྒང་ནས་གོམས་བསྡད་ཡོད་རེད། བྱས་ནས་ད་གང་ལྟར་ཚེ་ངས་ཅིག་གི་མི་ཚེ་འདི་གི་ཅིག་གི་ཆོས་དད་འདྲ་མི་འདྲ་མང་པོ་ཅིག་གི་དགའ་པོ་བྱས་ཅིག་དང་། ཆོས་དད་མེད་མཁན་ཚོ་ལ་ཡིན་ནའི་ཅིག་ངས་འདི་སེམས་པ་བཟང་པོ་བྱེད་དགོས་ཡ། འཛམ་བུ་གླིང་འདི་སྒང་གི་མི་ཚང་མ་གཅིག་གྱུར་ཡིན་བསྡད་པ། ཚང་མ་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་པ། ཨ་ནི་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་ཞི་བདེ་ཟེར་བ་དེ། ཆོས་དད་ཡོད་མིན་ལ་མ་ལྟོས་པའི་འཛམ་བུ་གླིང་འདི་སྒང་གི་མི་ཐེར་འབུམ་700་ཞིག་འདུག་དེ་ཚང་མ་ལོག་གི་ད་ག་ད་བྱམས་བརྩེ་དགོས་ཀྱི་ཡོད་བསྡད་པ་ཅིག་གི་ད་ཚང་མས་བསམ་ཚུལ་དེ་ཡོད་རེད། ད་ངས་དེའི་ཐོག་ལ་ཡ་ཕན་ཐོགས་ཅིག་གི་ཞབས་འདེགས་གང་འཚམ་སྒྲུབ་ཀྱི་ཡོད་རེད། ཨ་ནི་མདོར་ན་ཚན་རིག་པའི་ནང་ནས་ཆོས་ལ་ཡ་དོ་སྣང་མེད་པའམ་ཆོས་ལ་སྐྱོན་བརྗོད་བྱེད་མཁན་དེ་འདྲས་ཀྱིས་ང་དགའ་པོ་ཤ་བྱེད་ཀྱི་རེད། ས་དེ་འདྲས་ཡིན་དུས་གང་ལྟར་འཛམ་བུ་གླིང་འདི་སྒང་གི་ཞིག་གི་ད་ཆོས་དད་ཡོད་མིན་ལ་མ་ལྟོས་པའི་ཅིག་གི་ད་མི་མང་པོ་ཅིག་གིས་ང་དགའ་མོས་བྱེད་ཀྱི་ཡོད་རེད། ངས་ཕན་ཐོགས་གང་འཚམ་བྱེད་ཐུབ་ཀྱི་འདུག་ཨེ་ནི་སྐབས་སུ་བབ་པ་ང་ཚོ་བོད་གངས་ཅན་གྱི་ལྗོངས་རེད། བོད་གངས་ཅན་གྱི་ལྗོངས་ལ་ད་སོ་སོ་ལས་དང་སྨོན་ལམ་གྱི་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་བསྡད་པ་ཞིག་གིས་བོད་གངས་ཅན་གྱི་ལྗོངས་ཀྱི་བསྟན་པ་དང་འགྲོ་བའི་དོན་དག་ལ་ངས་ཅིག་དངོས་གནས་དྲང་གནས་དངོས་དང་བརྒྱུད་པའི་ཐོག་ནས་ཕན་ཐོགས་ཞབས་འདེགས་ངེས་ཅན་ཞིག་ད་ངས་སྒྲུབ་ཐུབ་ཀྱི་ཡོད་རེད། ཅིག་ད་ལྟ་ཕན་ཆད་ལ་ཡིན་ནའི་ད་གངས་རི་ར་བས་བསྐོར་བའི་ཞིང་ཁམས་ནི། ཕན་དང་བདེ་བ་མ་ལུས་འབྱུང་བའི་གནས་ཟེར། ནམ་རྒྱུན་ད་ཚིགས་བཅད་དུ་བཏོན་བསྡད་པ་ནང་བཞིན་ཕལ་ཆེར་དངོས་ཡོད་གནས་ཚུལ་འདི་བཟོ་ཞིག་འདུག་ག་བོད་གངས་ཅན་པ་ཚོས་ཅིག་གི་ང་ཡང་དགའ་མོས་ཞེ་པོ་ཞིག་དད་པ་དང་ཞེན་ཁོག་འོ་དེ་འདྲ་ཅིག་གི་ཐོག་ནས་བོད་ཆོལ་ཁ་གསུམ་གྱི་བོད་རིགས་ཚོ་ད་བོད་རིགས་གཙོ་བོར་གྱུར་པའི་ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་བོད་རིགས་བྱས་ནས་ད་གང་ལྟར་དེ་གྱི་ཚང་མ་ལོག་གི་ང་ལ་ཡ་གུས་པ་དང་ཅིག་གི་བརྩེ་བ་ཤུགས་ཆེན་པོ་ཡོད་བསྡད་པ་ཅིག་རེད། ས་ངས་དེའི་མཐོང་ཡོང་དུས་ཙང་ནས་ཨོ་ད་ང་ཚེ་ཞིག་གི་ངའི་རྨི་ལམ་ལ་ཡ་ཞིག་གི་ལོ་བརྒྱ་ཕྲག་ལྷག་ཙམ་བསྡད་ཡག་གི་མཚན་མ་ཞིག་ཡོང་གི་འདུག་ལ། ང་ལ་ཡུན་རིང་པོ་ཅིག་ངས་འཚོ་བསམ་པ་ཅིག་གི་སེམས་ཤུགས་སྐྱེས་བསྡད་ཀྱི་ཡོད། ཨེ་ནི་ད་ཆ་བཞག་ན་གཟུགས་པོ་ཡག་ཐག་ཆོད་ཡོད། ཨེམ་ཆི་ཚོས་ལྟ་དུས་ཡ་གཟུགས་པོ་ཡག་པོ་ཤར་འདུག་ཟེར་གི། ཞེས་ད་གོམ་པ་སྤོས་ནས་ཕར་ཚུར་ཕྱིན་པའི་ཁ་ཐུག་ལ་པུས་མོ་འཕྲོག་ཚོར་བྱེད་ཀྱི་མ་གཏོགས་གཞན་ག་གེ་ཡོད་མ་རེད། བྱས་ཙང་ ད་བར་དུ་ངས་བོད་བསྟན་སྲིད་ཀྱི་དོན་དག་ལ་ཡང་ངས་ཞབས་འདེགས་གང་འཚམ་བསྒྲུབས་པ་རེད་ལ། ད་དུང་ཡིན་ན་ཡང་ལོ་བཅུ་ཕྲག་གཅིག་གཉིས་དེ་འདྲས་ངས་ཏན་ཏན་ཞབས་འདེགས་སྒྲུབ་ཐུབ་ཀྱི་རེད། བྱས་ཙང་ཨེ་ནི་ཁྱེད་རང་ཚོ་ཚང་མ་ལོ་ཨེ་ནི་ཐུགས་བློ་བདེ་པོ་བྱས་ནས་བཞུགས་རོགས་གནང་། ཨེ་ནི་དེ་རིང་འདི་ཞིག་དངོས་གནས་དྲང་གནས་ཀྱི་ཚང་མ་ལོ་ད་དངོས་སུ་དེ་ས་ཆ་ལ་ཡ་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཨེ་ནི་ཁྱེད་རང་ཚོ་མང་པོ་ཅིག་གིས་དེ་རིང་འདི་བརྟན་བཞུགས་གནང་བྱས་འདུག་ས་རེད། ཨེ་ནི་ཞེས་མི་ཡིས་ད་ག་ཚོད་ཚུར་རེ་བ་བརྒྱབ་པའི་ཁ་ཐུག་ལ་ང་རའི་ངོས་ནས་ཡིན་ནའི་སོ་སོའི་པའི་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་རྟག་པར་ངས་སྨོན་ལམ་འདི་བརྒྱབ་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ཚིག་ཙམ་མ་ཡིན་པའི་ཁོ་རང་ཁ་ཡོད་ལག་ཡོད་ཀྱི་ནམ་མཁའ་ཇི་སྲིད་ཀྱི་བར་གང་ལྟར་ལོ་བརྒྱ་ཕྲག་ཁ་ཤས་ཀྱི་རིང་ལ་ཡ་ངས་འཛམ་བུ་གླིང་འདི་སྒང་ཨ་ནི་རིས་སུ་མ་ཆད་པའི་བསྟན་པ་སྤྱི་དང་ལྷག་པར་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་བརྒྱུད་འདི་ཡི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཅིག་ཡོང་ཐུབ་ཡ། དེ་འདྲའི་ཅིག་གིས་ད་གང་ལྟར་དེ་རིང་ཁ་སང་ད་འཛམ་བུ་གླིང་འགྱུར་བ་ནི་ཞེ་པོ་ཞིག་འགྲོ་བསྡད་ཀྱི་འདུག་བྱས་ཙང་ཀ་ངའི་མི་ཚེ་འདི་ནང་ལོགས་ལ་དཀའ་ངལ་ཆེན་པོ་མྱོང་ཡག་གི་ལེའུ་འདི་རྫོགས་ལ་སོང་འདུག་ད་དངོས་གནས་དྲང་གནས་ཀྱི་རིམ་པས་རིམ་པས་ཀྱི་འཛམ་བུ་གླིང་མི་མང་གི་གོ་རྟོགས་འདི་ཆེ་རུ་ཕྱིན། ཨ་ནི་དངོས་ཡོད་གནས་ཚུལ་འདི་ཇེ་གསལ་ཇེ་གསལ་ཕྱིན་པའི་ཁ་ཐུག་ལ་བོད་ཀྱི་བདེན་མཐའ་ཁོ་གསལ་ཡོང་ཡག་ཅིག་ཆགས་ཡོང་གི་འདུག་ག་བོད་ཀྱི་བདེན་མཐའ་གསལ་ཟེར་ནས་ངས་དེ་རང་བཙན་སྐད་ཆ་བཤད་ཀྱི་ཡོད་མ་རེད། གང་ལྟར་བོད་ཀྱི་ཆོས་དང་རིག་གཞུང་བདེ་སྐྱིད་འདི་བོད་རང་གི་དཔེ་བདག་པོ་གཙང་མ་རྒྱབ་ཐུབ་ཡག་ཅིག་གི་རང་སྐྱོང་མིང་དོན་མཚུངས་པ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་རྒྱ་ཧོར་བོད་གསུམ་ཚང་མ་ལོག་ལ་ཡ་ངས་དེ་བསྟན་པའི་ཞབས་འདེགས་སྒྲུབ་བསམ་པ་ཅིག་གི་སེམས་ཤུགས་སྐྱེ་བསྡད་ཀྱི་ཡོད། ཏན་ཏན་ངས་ཨ་འདྲ་བསམ་བློ་སྦུག་སུ་དོག་བསམ་བློ་བཏང་གི་ཡོད་མ་རེད། རྒྱ་ཆེ་ས་ནས་བསམ་བློ་བཏང་བྱས་འགྲོ་བསྡད་དུས་ཕལ་ཆེར་ངས་མི་ཚེ་རིང་པོ་ཞིག་བསྡད་ནས་གང་ལྟར་ཅིག་གི་བོད་གངས་ཅན་པ་གཙོ་བོར་གྱུར་པའི་ཧི་མ་ལ་ཡའི་རི་རྒྱུད་འདི་དང་འཛམ་བུ་གླིང་གི་མི་ཚང་མ་ལོག་ད་སྤྱི་བོ་གནམ་བསྟན་ཡོངས་རྫོགས་ལོག་གི་ཅིག་གི་དགའ་པོ་བྱེད་ས་ཅིག་གི་ད་མི་ཆགས་བསྡད་ཀྱི་ཡོད་རེད། ད་དེའི་ཐོག་ནས་ཅིག་ང་ཚོ་པའི་སེམས་ཀྱི་ཞི་བདེ་ཡོང་ཡག་ཅིག་གི་འདི་ངས་འབད་རྩོལ་བྱེད་ཀྱི་ཡོད་རེད། ཨ་ནི་འཛམ་བུ་གླིང་དངོས་གནས་དྲང་གནས་ཀྱི་ཞི་བདེ། མིང་དོན་མཚུངས་པ་ཅིག་གི་ཞི་བདེ། གོ་མཚོན་མེད་པའི་འཛམ་བུ་གླིང་། ད་མཐའ་གཅིག་ཏུ་ནང་སེམས་རྒྱུད་བྱམས་བརྩེའི་ཐོག་ནས་ཞི་བདེ་ཡོད་པ་ཅིག་དང་ལག་ལེན་གྱི་ཐོག་ནས་གོ་མཚོན་ཨ་ནི་དམག་གི་དེ་འདྲའི་ག་གེ་མེད་པ་ཅིག་གི་དེ་འདྲ་ཅིག་གི་ད་འཛམ་བུ་གླིང་དངོས་གནས་དྲང་གནས་ཀྱི་དཔེ་ཞི་བདེ་ཡག་པོ་ཞིག་ཡོང་ཐུབ་ཡ་ངས་སྨོན་ལམ་རྒྱབ་ཀྱི་ཡོད་ལ་ཕལ་ཆེར་འགྲུབ་ཡག་གི་བཟོ་འདུག་ཨ་ནི། བྱས་ཙང་ང་འདུག་སེ་ད་མི་ལུས་ཤིག་ཐོབ་ནས་ཡོད་བསྡད་པ་དེ་འཚོ་བའི་འཚོ་གོས་ཆོད་པའི་བཟོ་འདྲ་ཞིག་གིས་ང་རའི་སེམས་ལ་ཡ་ཕལ་ཆེར་སྤོབས་པ་རྙེད་ཀྱི་འདུག་ཁྱེད་རང་ཚང་མ་ལོ་དེ་རིང་འདི་ཨ་ནི་ཅིག་ཚེ་སྲོག་དང་འབྲེལ་བའི་ཐོག་ནས་ཨ་ནི་བརྟན་བཞུགས་གནང་བྱས་འདུག་སེ་རེད། འོ་ད་འདི་གིས་ཅིག་ཚེ་གི་བར་ཆད་ཞི་ནས་ཚེ་རིང་དུ་གནས་ཡ་ལ་ཡ་ཏན་ཏན་ཕན་ཐོགས་ཡོད་རེད། ཁྱེད་རང་ཚང་མ་ལོ་གཙོ་བོ་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་ནས་གནང་གི་ཡོད་རེད། དེ་འདྲ་ཡིན་དུས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨ་ནི། ད་གང་ལྟར་ང་རང་ཚོ་བོད་པ་གཙོ་བོར་གྱུར་པའི་ཅིག་ང་དགའ་མོས་བྱེད་མཁན་དེ་གི་དགའ་མོས་ཇི་ཙམ་ཡོད་པ་དེའི་ཚོད་ཀྱིས་སོ་སོའི་མི་ཚེ་དེ་ཡི་མི་ཚེ་བཟང་པོ་ཅིག་གི་ཕྲག་དོག་དང་ང་རྒྱལ་དང་འགྲན་སེམས་དང་དེ་འདྲའི་གི་ཐོག་ནས་ཕྱིན་པ་ཡིན་ན་དེ་ང་དགའ་མོས་བྱེད་པའི་དོན་དག་ཚང་གི་ཡོད་མ་རེད། དངོས་གནས་དྲང་གནས་ཀྱི་བྱམས་པ་དང་བརྩེ་བ་ཟེར་དེ་འདྲའི་གི་ཐོག་ནས་ཨ་ནི་མི་ཚེ་སྐྱེལ་ཡག་ཅིག་བྱེད་ཀྱི་ཡིན་ན་ ཨེ་ནི་ང་དགའ་མོས་བྱེད་པ་དང་ཁོ་མིང་དོན་མཚུངས་པ་ཞིག་ཆགས་ཀྱི་ཡོད་རེད། ཨེ་ནི་ཚང་མས་ད་བར་དུ་ཧུར་ཐག་བྱས་པ་རེད། ང་ཚོ་དུས་ཚོད་གཉན་འཕྲང་ཞེ་པོ་ཅིག་འདུག་ཕྱིན་པ་རེད་དེ། ཡིན་ནའི་ངས་དེ་གང་འཚམ་གྱི་དཔེ་མི་དགོས་དཔྱད་ཞུས་ཡོད། སླད་ཀྱང་ལོ་ཅིག་20 30འི་རིང་ལ་ཡ་ངས་ཅིག་སངས་རྒྱས་ཀྱི་བསྟན་པ་འཛམ་གླིང་ཞི་བདེ། བྱེ་བྲག་ཏུ་བོད་རང་གི་ཨེ་ནི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་འདི་ཡིན་ཏེ། ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱས་ནས་ཡག་པོ་ཅིག་ཡོང་ཐུབ་ཡག་ཅིག་གི། ཨེ་ནི་རིམ་པས་ཀྱིས་དེ་རིང་ང་རང་ཚོ་དེ་རྒྱ་གར་གྱི་ས་ཁུག་ཅིག་ལ་ཡ་ང་ཚོ་ཚོགས་པ་ནང་བཞིན་ཅིག་གི་བོད་གངས་ཅན་གྱི་ཨེ་ནི་ལྷ་ལྡན་གཙུག་ལག་ཁང་གི་ད་ཉེ་འདབས་དེ་རྩེ་ཕོ་བྲང་གི་མདུན་གྱི་བཞུགས་ཁྲི་གླིང་ག་ཟེར་ནས་རྒྱ་ཆེན་པོ་ཅིག་ཡོད་རེད། འོ་ད་དེ་ང་ཚོ་རུག་རུག་བྱས། ཨེ་ནི་ཁྱེད་རང་ཚོའི་ཅིག་གི་བརྟན་བཞུགས་ཚེ་ཆོག་དེ་འདྲ་གསུངས། ངས་ཡང་སྨོན་ལམ་ཡག་པོ་ཞིག་བརྒྱབ། འོ་འདུག་བྱས་ཅིག་ཕལ་ཆེར་ད་ཡོང་ཡག་གི་རེ་བ་ཡོད་པའི་བཟོ་ཞིག་འདུག་ང་ཡི་སེམས་ཤུགས་སྐྱེད་དེ་ཡོད། ཁྱེད་རང་ཚང་མ་ལོག་གི་ཨེ་ནི་སྙིང་སྟོབས་ཡར་སྐྱེད་བྱས་ཧུར་ཐག་པ་ཐག་གནང་ཤོག་ཨ། ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བཛྲ་བུམ་པའི་ཨཱཿཧཱུྃ་ཞེས་ཡོངས་སུ་རྫོགས་པར་དབང་ཞིང་གསེར་གྱི་ས་གཞི་ཨོཾ་ཨཱཿཧཱུྃ་ཅེས་བྱ་བའི་འཁོར་ལོ་གྱིས་བསྐོར་བའི་དབུས་སུ་རིའི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་ཡིད་བརྟན་དང་ལོངས་སྤྱོད་གྲུབ་སྒྲ་མི་སྙན་དང་སྒྲ་མི་སྙན་དགེ་དང་རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་བདེ་སྤྱོད་ཡོད་པ་མ་རྨོས་པའི་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་བཙུན་མོ་རིན་པོ་ཆེ་བློན་པོ་རིན་པོ་ཆེ་གླང་པོ་རིན་པོ་ཆེ་རྟ་མཆོག་རིན་པོ་ཆེ་དམག་དཔོན་རིན་པོ་ཆེ་གཏེར་ཆེན་པོ་ཡི་བུམ་པ་སྒེག་པ་མ་ཕྲེང་བ་མ་གླུ་མ་གར་མ་མེ་ཏོག་མ་བདུག་སྤོས་མ་སྣག་ཚ་མ་དྲི་ཆབ་མ་ཉི་མ་ཟླ་བ་རིན་པོ་ཆེ། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ། རི་དྭགས་དཀྱིལ་འཁོར་རྒྱ་མཚོའི་རྒྱ་དང་འཁོར་ལོའི་མགོན་པོ་དོན་གྱི་སླད་དུ་ཙི་ནའི་མེ་རྣམས་ཁྱབ་མཁན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ། རྗེ་བཙུན་བྱམས་པ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་དེད་དཔོན་བཟང་པོ་མཆོག་ཞབས་པད་བསྐལ་པ་རྒྱ་མཚོར་རྫོགས་ཤིང་བཞེས། ཆོས་ཀྱི་འཁོར་ལོ་ཞལ་གྱིས་བཞེས་པ་བཀའ་དྲིན་གཏང་རག་གི་ཡོན་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། གཤེགས་ནས་བྱིན་བརླབ་ཏུ་གསོལ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་མི་བདེ་བར། འགྲོ་ཀུན་སྣང་མཐའ་ཞིང་ལ་སྤྱོད་པར་ཤོག། ཏཾ་གུ་རུ་རཏྣ་མཎྜ་ལ། བུདྡྷ་མངྒ་ས་མནྟ་སརྦ་ས་མ་ཡ་ཧོ། སྐུ་མི་འགྱུར་རྡོ་རྗེའི་གདན་ལ་བཞུགས་སུ་གསོལ། གསུང་མི་འགག་ཚངས་དབྱངས་ལྟ་བུར་གསུང་དུ་གསོལ། ཐུགས་མི་གཡོ་བཀའ་གདམས་ཆེན་པོར་བཞུགས་སུ་གསོལ། བདེ་ཆེན་རྡོ་རྗེའི་ངོ་བོར་བཞུགས་སུ་གསོལ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བླ་མའི་སྐུ་ཚེ་བརྟན་པ་དང་། མཁའ་མཉམ་ཡུལ་ལ་བདེ་སྐྱིད་འབྱུང་བ་དང་། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། བླ་མ་སྐུ་ཁམས་བཟང་བར་གསོལ་བ་འདེབས། མཆོག་ཏུ་སྐུ་ཚེ་རིང་བར་གསོལ་བ་འདེབས། ཕྲིན་ལས་མཐར་ཕྱིན་རྒྱས་པར་གསོལ། མེད་པར་བྱིན་གྱིས་རློབས། བདེ་བར་གཤེགས་པ་ཆོས་ཀྱི་སྐུ། འདོད་ཆགས་ལ་སོགས་དྲི་མ་སྤངས། གཟུང་དང་འཛིན་པ་རྣམ་པར། བདེ་གཤེགས་ཉིད་ལ་བདག་ཕྱག་ཨ་ལ་ལ་ཧོ། བདག་ལུས་ཕུང་ཁམས་སྐྱེ་མཆེད་ནས། གདན་གསུམ་ཚང་བའི་ངོ་བོ་སྟེ། དམ་པ་རིགས་ཀྱི་དཀྱིལ་འཁོར་ལ། འགུལ་སྐྱོད་ཐམས་ཅད་བདེ་བ། རྡོ་རྗེ་དམ་ཚིག་བླ་ན་མེད། བྱང་ཆུབ་སེམས་ཀྱི་སྤྲིན་ཆེན་པོ། གཉིས་མེད་མཉམ་པའི་ངང་དུ། རྣལ་འབྱོར་ལམ་གྱི་ཚོགས་རྫོགས་ནས། ཐུགས་རྗེས་སྒྲིབ་པ་མེད་གྱུར་ཅིག། གཏན་པ་མེད་པའི་སྦྱིན་བདག་བདེ་ཆེན་འབྲས་བུ་སྤྱོད་པར་ཤོག། རང་ཡང་གང་ ཞུ་དོ་སྩལ་བ་དང་གསུམ་པོ་བ་ཞུ་དོ། སྟོང་པའི་ངང་ལས་རང་རང་གི་དམིགས་ཡིག་དང་པོ་དེ་ལས་གཞན་པ་བཀྲ་ཤིས་པའི་རྫས་རྣམས་སོ་སོའི་བྱེད་ལས་ལས་གྲུབ་པའི་རྣམ་པར་གྱུར། མེ་ལོང་ཡེ་ཤེས་རྒྱ་མཚོ་ཆེན་པོ་ཡི། ཡེ་ཤེས་རྒྱ་མཚོ་མཆོག་ཏུ་བདག་གྱུར། རྣམ་དག་ཆོས་ལ་ཐོགས་མེད་ལོངས་སྤྱོད། བཀྲ་ཤིས་དེས་ཀྱང་སྒྲིབ་པ་དག་གྱུར་ཅིག། གི་ཝང་དུག་གསུམ་འཇོམས་པ་ནད་ཀྱི་སྨན། སྨན་མཆོག་ཆོས་ཉིད་རབ་ཏུ་རྟོགས་གྱུར། ཉོན་མོངས་ཟུག་རྔུ་མེད་པར་གྱུར་པ། བཀྲ་ཤིས་དེས་ཀྱང་སྡུག་བསྔལ་ཞི་གྱུར་ཅིག། མཆོག་ནི་ཀུན་གྱི་སྙིང་པོར་གྱུར་པ་ཡི། སྙིང་པོ་རྣམ་དག་ཡེ་ཤེས་རྣམ་རྟོག་ཡོན་ཏན་ཀུན་གྱི་ཡང་དུ་གྱུར་པ། བཀྲ་ཤིས་དེས་ཀྱང་དུག་གསུམ་ཞི་གྱུར་ཅིག། དུར་བའི་སྦྱོར་བར་བྱེད་པ་འདི། རྡོ་རྗེ་སེམས་དཔའི་རྩེ་ནས་རབ་བསྒྲུབས། ཉོན་མོངས་སྐྱེ་ཤི་རྒྱུན་ཆད་གྱུར་པ། བཀྲ་ཤིས་དེས་ཀྱང་རྩེ་ནས་སྦྱོར་བར་ཤོག། བིལ་བ་རྒྱུ་ཅན་འབྲས་བུ་བཅས་པའི་ཆོས། འཇིག་རྟེན་འཇིག་རྟེན་འདས་པའི་མཆོད་པ་མཆོག་ཏུ་གྱུར་པ། བཀྲ་ཤིས་དེས་ཀྱང་དོན་ཀུན་འགྲུབ་པར་ཤོག། དུང་ཆོས་ཀྱི་སྒྲ་རྣམས་སྒྲོགས་པའི་ཚོགས། ཡེ་ཤེས་རྒྱ་མཚོ་ཉིད་དུ་བདག་གྱུར། ཆོས་རྣམས་མ་ནོར་ཡོངས་སུ་བསྟན་པ། བཀྲ་ཤིས་དེས་ཀྱང་ཚིག་དབང་ཐོབ་པར་ཤོག། དམར་པོ་དབང་གི་རང་བཞིན་འདི། ཆོས་རྣམས་མ་ལུས་དབང་དུ་བསྡུས་ནས། ཆོས་ཀྱི་རྒྱ་མཚོའི་རང་དུ་བསྟན་གྱུར། བཀྲ་ཤིས་དེས་ཀྱང་ཆོས་སྲིད་བརྟན་གྱུར་ཅིག། ཡུངས་ཀར་རྡོ་རྗེའི་རིགས་ཏེ་ཐམས་ཅད་དུ། བགེགས་རྣམས་མ་ལུས་འཇོམས་པར་བྱེད་པ་འདི། མཐུ་སྟོབས་ཡོན་ཏན་ཕུན་སུམ་ཚོགས། བཀྲ་ཤིས་དེས་ཀྱང་བགེགས་རྣམས་ཞི་གྱུར་ཅིག། རིན་ཆེན་མདོག་དང་གསེར་ཉ་པདྨ་མདོག། བུམ་པ་འབར་བའི་རྒྱལ་མཚན་འཁོར་ལོ། བཀྲ་ཤིས་རྟགས་བརྒྱད་དག་ནི་ལེགས་པར་མཚན་པའི་བཀྲ་ཤིས་དཔག་ཡས་ལེགས་གྱུར་ཅིག། ཨོཾ་སརྦ་ཏ་ཐཱ་ག་ཏ་ཨཱརྱ་མངྒ་ལ་ཧེ་ཏུ་པྲ་ཏཱི་ཙྪ་སྭཱ་ཧཱ། ཧཱུྃ་ཧྲཱིཿ་ཇི་ལྟར་མི་དབང་འཁོར་ལོས་སྒྱུར་བ་ནི། རིན་ཆེན་སྣ་བདུན་ཚོགས་དང་ལྡན་པ། རྒྱ་མཚོའི་རིན་ཆེན་སྣ་བདུན་ལེགས་ཕུལ། འཇིག་རྟེན་ཞི་བདེའི་འཁོར་ལོས་སྒྱུར་གྱུར་ཅིག། ཨོཾ་སརྦ་ཏ་ཐཱ་ག་ཏ་སབྡ་རཏྣ་པྲ་ཏཱི་ཙྪ་སྭཱ་ཧཱ། ཨོཾ་ཨོ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཧེ་ཏུ་ཏེ་ཤཱནྟ་ཏྭ་ག་ཏོ་ཧ་ཡ་ཝ་ཏེ་ཏེ་ཤཱནྟ་ཡོ་ནི་ར་ཏ་ཨམ་མ་ཤར་མ་ན་ཡེ་སྭཱ་ཧཱ། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་གསུམ་སྤངས་པ། སངས་རྒྱས་པདྨ་རྣམ་རྒྱལ་ཟླ་བྲལ་ཞིང་། འདི་ནི་ཁྱེད་ལ་འདིར་འཇིག་རྟེན་བཀྲ་ཤིས་ཤོག། བདེ་བས་ཉེ་བར་བསྟན་པའི་མཆོག་རབ་གཡོ་མེད་པ། འཇིག་རྟེན་གསུམ་ན་གྲགས་ཤིང་ལྷ་དང་མིས་མཆོད། ཆོས་ཀྱི་དམ་པ་སྐྱེ་དགུ་རྣམས་ལ་ཤེས་བྱེད། འདི་ནི་ཁྱེད་ལ་འདིར་འཇིག་རྟེན་བཀྲ་ཤིས་ཤོག། དམ་ཆོས་བསྟན་པ་བསྡུས་པའི་བཀྲ་ཤིས་དགེ་མཆོག་ཅན། དགེ་འདུན་མི་དང་ལྷ་དང་ལྷ་མིན་ཡོངས་ཀྱི། ཚོགས་ཀྱི་མཆོག་རབ་ངོ་མཚར་ཞེས་དང་དཔག་གི་ཞིང་། འདི་ནི་ཁྱེད་ལ་འདིར་འཇིག་རྟེན་བཀྲ་ཤིས་ཤོག། ཆེ་བའི་ཆེ་མཆོག་བདེ་མཆོག་བླ་ན་མེད། ཆོས་ཀྱི་ཉི་མ་འཇའ་བའི་ཞིང་ལ། བདུད་དང་བགེགས་རིགས་གནོད་པའི་བཀྲ་ཤིས། རྟག་ཏུ་ཕ་ནི་ཉིན་མཚན་བཀྲ་ཤིས་ཤོག། ཆོས་ཉིད་བདེན་པའི་ཆོས་མཆོག་བླ་ན་མེད། དམ་ཆོས་བདུད་རྩི་ལྡན་པའི་ཞིང་ལ། ཉོན་མོངས་སྡུག་བསྔལ་གདུང་བའི་བཀྲ་ཤིས་ཤིང་། རྟག་ཏུ་ཕ་ནི་ཉིན་མཚན་བཀྲ་ཤིས་ཤོག། དགེ་འདུན་ཡོན་ཏན་རིན་ཆེན་འབབ། རྒྱལ་སྲིད་ཕན་ཚུན་ལྡན་པའི་ཞིང་ལ་འགོད། ཉེས་པའི་ཆོ་འཕྲུལ་བགེགས་ཚོགས་རྣམ་པ། རྟག་ཏུ་ཕ་ནི་ཉིན་མཚན་བཀྲ་ཤིས་ཤོག། སེམས་ཅན་གང་དག་འགྲོ་དང་མི་འགྲོ་བ། འདི་དག་ཐམས་ཅད་དེང་འདིར་བདེ་ལེགས། བདེ་མཆོག་དམ་པ་བླ་མེད་སྤྱོད་ཡངས་པ། སངས་རྒྱས་བྱམས་དང་ལྡན་པའི་བདེ་ལེགས་ཤོག། སེམས་ཅན་གང་དག་འགྲོ་དང་མི་འགྲོ། འདི་དག་ཐམས་ཅད་དེང་འདིར་བདེ་འབྱོར་ཅིག། ཞི་བ་ཆགས་བྲལ་བླ་མེད་སྤྱོད་ཡངས་པ། བྱམས་དང་ལྡན་པའི་བདེ་ལེགས་ཤོག། སེམས་ཅན་གང་དག་འགྲོ་དང་མི་འགྲོ་བ། འདི་དག་ཐམས་ཅད་དེང་འདིར་བདེ་ལེགས། ཚོགས་ཀྱི་དམ་པ་བླ་མེད་སྤྱོད་ཡངས་པ། དགེ་འདུན་བྱམས་དང་ལྡན་པའི་བདེ་ལེགས་ཤོག། རྒྱལ་བ་སྲས་བཅས་བསོད་ནམས་མཐུ་དག་དང་། ལྷ་རྣམས་ཀུན་གྱིས་ལེགས་པར་བསམས་པ། ནམ་མཁའི་མཐུ་སྟོབས་དང་ལྡན་པར་སྨྲ་བ་རྣམས་ཀྱི་བདེན་ཚིག་གིས། བསོད་ནམས་རི་བོ་བཞིན་དུ་བརྟན་པ་དང་། རྗེ་བཙུན་ཉི་ཟླ་བཞིན་དུ་གསལ་བ། ཉི་ཟླ་ནམ་མཁའ་བཞིན་དུ་ཁྱབ་པ་འདི། གསུམ་པོ་དེས་ཀྱང་དེང་འདིར་བདེ་ལེགས་ཤོག། བགེགས་རིགས་སྟོང་ཕྲག་80་ཞི་བ་དང་། མི་མཐུན་གནོད་པའི་ཆེན་དང་བྲལ་བ། བ་འབྲས་ཀྱི་ཕུན་སུམ་ཚོགས་པ། ལོ་ཞིག་ཐོན་ཀྱང་མཐོང་བ་དང་། ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས། ཐེག་པ་མཆོག་ལ་ངེས་པར་འབྱུང་བ། དེ་དང་དེ་འདིར་བདེ་ལེགས་ཤོག། སྦྱིན་པ་གཏོང་ཞིང་ཚུལ་ཁྲིམས་སྲུང་བ་དང་། བཟོད་པ་སྒོམ་ཞིང་བརྩོན་འགྲུས་བརྩམ་པ་དང་། མཉམ་པར་སྤྱོད་ཅིང་གནས་ལུགས་རྟོགས་པ། དྲུག་པོ་དེ་དང་དེ་འདིར་བདེ་ལེགས་ཤོག། ཉིན་མོ་བདེ་ལེགས་མཚན་བདེ་ལེགས། ཉི་མའི་གུང་ཡང་བདེ་ལེགས་ཤིང་། ཉིན་མཚན་རྟག་ཏུ་བདེ་ལེགས། དཀོན་མཆོག་གསུམ་གྱི་བདེན་མཐུ་ཐོབ། དཔལ་ལྡན་བླ་མའི་བདེན་མཐུ་ཐོབ། ཡི་དམ་ལྷ་ཡི་བདེན་མཐུ་ཐོབ། ཆོས་སྐྱོང་སྲུང་མའི་བདེན་མཐུ། འཆི་བདག་རྣམས་ཀྱི་བདེན་མཐུ་ཐོབ། འབྱུང་པོ་གང་དག་འདིར་ནི་ལྷགས་གྱུར་དང་། ཚ་བ་འོན་ཏེ་བར་སྣང་ཀུན་ཁྱབ་རུ། སྐྱེ་དགུ་རྣམས་ལ་རྟག་ཏུ་བྱམས། ཉིན་དང་མཚན་དུ་ཆོས་ལ་སྤྱོད་པར་ཤོག། འདི་ནི་བྱ་བ་འདྲ་ཀྱང་བདེན་པ་གིས། ཤིན་ཏུ་བདེན་པར་གསུངས་ཤིང་རྩོད་མེད་བདེན་པ་འདིས་ཀྱང་བདེ་ལེགས། འདོད་པའི་འཇིགས་པ་ཆེ་ལས་ཐར་གྱུར་ཅིག། དེང་འདིར་རྣལ་འབྱོར་པ་བདག་ཅག་དཔོན་སློབ་ཡོན་མཆོད་འཁོར་དང་བཅས་པ། ཉི་མ་དང་ཟླ་བ་ས་དང་ཆུ་ཡི་གནོད་པ་ལས་གྲོལ་བ་བཞིན་དུ། སྡིག་དང་སྤང་བྱ་བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ལས་རྣམ་པར་ཤིན་ཏུ་བཀྲ་ཤིས་པར་གྱུར་ཅིག། ཏདྱ་ཐཱ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་ཀུན་སྒྲོལ་བར་ཤོག། རིན་ཆེན་གྱི་ཚོགས་འདི་ཡིས་འགྲོ་བ་ཀུན། རྟག་ཏུ་དམ་པའི་ཆོས་དང་མི་འབྲལ་ཞིང་། རང་གཞན་དོན་ནི་རྫོགས་པ་མཐར་ཕྱིན། ཆོས་ལྔ་སྒྲུབ་པས་འཇིག་རྟེན་མཛེས་པར་ཤོག། སངས་རྒྱས་བསྟན་པ་དར་ཞིང་རྒྱས་པར་ཤོག། སེམས་ཅན་ཐམས་ཅད་བདེ་ཞིང་སྐྱིད་པར་ཤོག། ཉིན་དང་མཚན་དུ་ཆོས་ལ་སྤྱོད། རང་གཞན་དོན་གཉིས་ལྷུན་གྱིས་འགྲུབ་པར་ཤོག། ན་མོ་རཏྣ་ཏྲ་ཡ་ཡ། ཚད་མེད་ཡོན་ཏན་རྒྱ་མཚོ་དཔག་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་གཅིག་ལྟ་བུ། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས། བདག་གིས་བསྟེན་པའི་མན་ངག་འདི་ཀུན། སྲིད་ཞིའི་གདུང་སེལ་ཡོངས་རྫོགས་ཐུབ་པའི་བསྟན། གཙང་ལས་ཡངས་པའི་དཔལ་ལྡན་དབང་དུ། དེ་ཚེ་མཁས་དང་གྲུབ་པའི་བཞེད་པོ་རྣམས། ཕྱོགས་བཅུའི་སྣང་བྱེད་བྱ་བ་འཕེལ་བ། མི་བཟད་ལས་ངན་དགྲ་བོ་ཡོངས་མནན་པས། དཔག་མེད་སྡུག་གིས་མནར་བའི་ཉམ་ཐག་སོས་ཀ་ནད་མཚོན་མུ་གེའི་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོ་དབུས། བྱེད་པ་གང་བྱུང་ཆོས་ལྡན་བཤེས་གྲོགས་རྣམས། རྣལ་འབྱོར་ཀླ་ཀློའི་དཔུང་གིས་བརྩེ་མེད། ངན་དགུར་ཞེན་པའི་དགྲ་དང་ཕྱི་མའི་ཆོས། མྱུར་དུ་བྱེད་པའི་ཐུགས་རྗེ་གཏུམ་པོ། ཉོན་མོངས་གདོན་གྱིས་མྱོས་པའི་ལང་ཚོའི་གཞི། རང་གཞན་གཉིས་སྤོང་བྱེད་པའི་གཉེན་གྱུར། མི་བཟད་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་ཐོག་ཙམ་ཚེ་རྩ་བའི་བར་ལ། རིང་ནས་ཉེ་དུ་བརྣག་པའི་འདོད་པའི་འདས། ཡོངས་རྫོགས་བོད་ལྗོངས་རང་དབང་རྩོད་མེད། ལྷུན་གྲུབ་སྤྱི་གཙུག་ཟུང་འབྲེལ་དགའ་སྟོན་ལ། མཆོད་པའི་གང་ཟག་ཉེ་བ་ཉིད་དུ། བསྟེན་དང་བསྟེན་ཏེ་ཞག་ཚི་རང་རིགས་ལས། བྱེད་པའི་ལོ་སོ་ལོངས་སྤྱོད་ཡོན་ཏན། དཀའ་བ་བརྒྱ་ཕྲག་སྒྲུབ་པའི་བྲེལ་བ་ན། འབྲུག་རྩེ་དགོན་དུ་ཐུགས་རྗེ་བྱུང་བ། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། རྩེ་གཅིག་བྱ་བའི་སྤྱན་སྔར་གང་མཆིས། ཡོངས་རྫོགས་བྱང་ཆུབ་སྨོན་ལམ་གང་མཛད། འབྲས་བཟང་ལྡན་འདི་མྱུར་དུ་འཆར་བར་མཛོད། ནང་དུ་ཆོས་ཉིད་ཟབ་མོ་རྟེན་འབྲེལ་དང་། ཆོས་གསུང་ཐུགས་རྗེ་མཐུ་དང་ལྡན་ཚེ་དུ། ལས་འབྲས་བསླུ་མེད་བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། བྱ་བ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག། བསྟན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉིད་ཤིན་ཏུ་གསལ་བ་དང་། བསྟན་འཛིན་དཔོན་སློབ་དར་ཞིང་རྒྱས་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པ་འབྱམས་ཀླས་པ། ཟབ་གསང་རྣལ་འབྱོར་ཆེན་པོའི་ཉམས། དབྱེར་མེད་ཐུགས་རྗེའི་ཐིག་ལེར་རོ་གཅིག་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། གསང་བདག་ལོངས་སྤྱོད་ཡོན་ཏན་རང་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག།